གཏོང་བ་བྱས་ནས་ཕེབས་པ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེའི་གསུམ་པ་དེ་ཨ་ནི་གཙོ་སྐྱོང་པ་དགེ་བཤེས་ལྷ་རམས་པ་ཨ་ནི་བློ་བཟང་རྒྱ་མཚོ་བྱས། ཨ་ནི་གཏམ་བཤད་པ་བློ་བཟང་འཕྲིན་གསར་ཡིན། ཨ་ནི་དེ་ཡི་འགོ་བཙུགས་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། ལགས་སོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་ནས་ད་རེས་དུས་ཚོད་ཁྱད་པར་གྱིས་ད་ང་ཚོ་རྒྱ་གར་ལ་བལྟས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་དུས་ཚོད་དང་བསྟུན་བྱས་ནས། ད་གཞུང་པའི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཡོངས་སུ་རྫོགས་པ་གང་ཟག་གཅིག་འཚང་རྒྱ་བའི་གི་ཉམས་ལེན་དུ་བསྡུས་བཞག་ཆོག་གི། ད་ལམ་རིམ། ད་དེའི་ནང་ལོགས་ནས་ཀྱང་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་གི་སྐོར་ལ་དེ་རིང་བགྲོ་གླེང་འདི་འདྲའི་ཅིག་ཨ་ནི་སེར་སྐྱའི་མི་ནི་སོ་ཊ་ནང་པའི་རིག་གཞུང་ལྟེ་གནས་ཁང་གིས་དྲ་ཐོག་བགྲོ་གླེང་འདི་འདྲ་ཅིག་གོ་སྒྲིག་བྱས་པ་ལ་དམིགས་བསལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་སྐབས་སུ་བབ་པ་དེ་ལ་ད་གཙོ་ད་ལྟ་བགྲོ་གླེང་གཏམ་བཤད་པ་གསུམ་པ་དེ་སྨན་པ་བློ་བཟང་འཕྲིན་གསར་བརྗོད་གཞི་དེ་ལ་ལན་འགྲེལ་གྱི་སྐོར་རེད་ཤག་དེ་ནས་གཏམ་བཤད་ཀྱི་དུས་ཡུན་དེ་སྐར་མ་15་དང་དྲི་བ་དྲིས་ལན་སྐར་མ་15་བསྡོམས་པས་ཆུ་ཚོད་ཕྱེད་ཀ་ཅིག་རེད་ཤག་དེའི་མཇུག་ཏུ་ད་གཙོ་བོ་ད་ལྟ་སྐབས་སུ་བབ་པ་ངའི་ལས་འགན་དེ་ག་རེ་ཟེར་ན། གཏམ་བཤད་པའི་ངོ་སྤྲོད་ལོ་རྒྱུས་ད་མདོར་བསྡུས་ཅིག་འདུག་ཞུ་དགོས་འདུག་དེ་ཡིན་ཙང་། བློ་བཟང་འཕྲིན་གསར་ད་མོ་རང་བྱས་པ་ཡིན་ན་སྐྱེ་ས་བལ་ཡུལ་དུ་སྐྱེས་ཤིང་། གཞི་རིམ་སློབ་སྦྱོང་བོད་གཞུང་སྲོང་བཙན་སློབ་གྲྭར་འཛིན་རིམ་10་པ་བར་དུ་བྱས་དང་བྱེད་མུས་ཡིན་པའི་གི་སྐབས་ལ། ཕྱི་ལོ་1991་ལོ་ནང་མི་ཟླ་སྒྲིལ་གྱིས་ཨ་རིའི་མི་ནི་སོ་ཊར་གནས་སྤོ་བྱས་པ་དང་། དེ་ནས་མི་ནི་སོ་ཊའི་སིན་ཊི་ཐོ་མར་མཐོ་སློབ་ཏུ་སྐྱེ་ལྡན་རྫས་འགྱུར་ཚན་རིག་སློབ་སྦྱོང་བྱས་ཤིང་ཉེ་བའི་གཙུག་ལག་རབ་འབྱམས་པའི་ལག་ཁྱེར་ཐོབ། དེའི་རྗེས་འཇོར་ཇི་ཙ་བོ་མཐོ་སློབ་ནས་སྨན་གྱི་སློབ་སྦྱོང་བྱས་ཤིང་སྨན་པའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་ཐོབ་སྟེ། སྨན་རམས་པའི་གི་ཕྱག་འཁྱེར་ཐོབ་སྟེ་སྤྱིར་བཏང་བྱས་པ་ཡིན་ན་ད་ཞེ་དྲག་གི་པའི་སློབ་སྦྱོང་རྒྱུན་རིང་པོ་ཞེ་དྲག་བྱས་བཞག་པ་དང་ཧ་ཅང་གི་སྤྱིར་བཏང་སློབ་སྦྱོང་བྱས་ཏེ་པའི་ཚིག་འདི་པོ་ལྷག་པར་དུ་སྨན་པ་རབ་འབྱམས་པ་ཟེར་ཏེ་ད་སྤྱི་ཡོངས་ནས་པའི་ས་ཆ་ག་བ་ཡིན་ན་དཀའ་ལས་ཁག་པོ་ཡིན་པ་མ་ཟད་ལྷག་པར་དུ་ནུབ་ཕྱོགས་དེའི་ནང་ལས་ཀྱང་ཨ་རི་ནང་ལོགས་ལ་ཞེ་དྲག་དཀའ་ལས་ཁག་པོ་རེད་ཟེར་འདུག་དེ་འདྲའི་གི་སྨན་རམས་པ་ཅིག་རེད་ཤག་ཨ་ནི་དེ་ནས་ད་ལྟ་ནོར་ཐེ་མེ་མོ་རི་སྨན་ཁང་དུ་སྨན་པའི་ལས་ཀ་བྱེད་ཀྱི་ཡོད། ད་དེ་ནས་ཞོར་དུ་ཉེ་བའི་ཟླ་ཤས་རིང་ནས་ནང་ཆོས་འཇམ་དཔལ་ཞལ་ལུང་དང་རིགས་ལམ་སོགས་སློབ་སྦྱོང་བྱེད་བཞིན་པའི་ངོ་སྤྲོད་མདོར་བསྡུས་སུ། འོ་ད་ངོ་སྤྲོད་བྱས་ན་དེ་འདྲ་ཅིག་རེད་ཤག་རྩ་བའི་ད་ད་གིན་གོང་དུ་ཨ་ནི་ཌོག་ཊར་དེ་བསྟན་འཛིན་རྡོ་རྗེ་གིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་དམིགས་བསལ་གྱི་འདབ་གཤོག་གཉིས་ལྡན་གྱི་དེ་འདྲའི་ཅིག་སློབ་མ་ཅིག་རེད་ཤག་ད་སྤྱི་ཡོངས་ཀྱི་པའི་དེང་དུས་ཀྱི་སློབ་སྦྱོང་ལྷག་པར་དུ་སྨན་གྱི་སྐོར་གྱི་སློབ་སྦྱོང་ད་ནང་བཞིན་དེ་ལ་ཡང་འབུམ་རམས་པའི་གི་ཕྱག་འཁྱེར་ཐོན་བསྡད་རྒྱུ་དང་ད་ལྟ་དེའི་ལས་ཀ་བྱེད་བཞིན་པ་ཡིན་པ་ཙམ་དུ་མ་ཟད་འདིའི་ཞོར་ལ་ད་ནང་ཆོས་སྤྱི་དང་ལྷག་པར་དུ་དེ་ནས་ལམ་རིམ་དང་དེ་ནས་རིགས་ལམ་དང་དེ་ཚོའི་སྐོར་ལ་སློབ་སྦྱོང་བྱེད་བཞིན་པ་དེ་འདྲ་ཅིག་རེད་ཤག་འོ་དེ་ངོ་སྤྲོད་མདོར་བསྡུས་དེ་དེ་ཡིན། ད་དེ་ནས་མར་གཏམ་བཤད་ཀྱི་བརྗོད་གཞི་དེ་བྱས་པ་ཡིན་ན་ལས་འབྲས་ཀྱི་སྐོར་རེད་ཤག་རེད་བ། ལས་འབྲས་ཀྱི་སྐོར་བྱས་ཨ་ནི་གཏམ་བཤད་བྱེད་ཀྱི་དུས་ཚོད་དེ་ལ་སྐར་མ་15་ཡོད་པ་ཡིན་ཙང་། སྐར་མ་14་ཙམ་ཕྱིན་དུས་ཚར་མ་སོང་བ་ཡིན་ན་ངས་རྟགས་ཅིག་བཏང་ཡོང་གི་ཡིན། དེ་སྐར་མ་1་གི་ནང་ལོགས་ལ་བསྡོམས་ཏེ་རྒྱག་རོགས་གྱིས། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་དྲིས་ལན་གྱི་སྐབས་སུ་ད་དྲི་བ་ཨ་ནི་སྤྱིར་བཏང་དྲི་བ་སྙིང་བསྡུས་རྡོག་རྡོག་འདྲ་བོ་ཡང་གསལ་བཤད་འདྲ་བོ་ཡོད་ན། ཏོག་ཙམ་པར་པར་ལ་ཡག་པོ་ཡོད་ས་རེད་དྲན་སོང་། གལ་སྲིད་གསལ་བཤད་ཡོད་པ་ཡིན་ན་ཡང་ཧ་ཅང་རིང་པོ་བྱས་བསྡད་པ་ཡིན་ན་དེ་འགྲིག་ས་མ་རེད་རོ། ཐུང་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 གསལ་བཤད་ཡོད་ན་དེ་པ་ཡག་པོ་ཡོང་ས་རེད། དེ་འདྲས་ཅིག་ཡིན་ཡ། ད་དེ་ནས་གཏམ་བཤད་དེ་འགོ་ཚུགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ངས་ངོ་སྤྲོད་གནང་བ་དེ་ལ་དགེ་བཤེས་ལགས། ད་དེ་རིང་མཆོད་བརྗོད་འདི་གང་གི་ཐུགས་བརྩེ་ཉེར་བཟུང་བའི། ད་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གௌ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད། གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག་ད་དེ་རིང་ཐོག་མ་དེ་ལ་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་གི་སྐུའི་འཁྲུངས་སྐར་ཡིན་པས་ལ་ཚང་མ་ལ་ དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་དང་ཨ་ནི་དེ་བཞིན་དུ་ཁོང་གི་སྐུ་ཚེ་ཡུན་རིང་བརྟན་པ་གི་སྨོན་ལམ་ཞུ་ཡ་ཡིན། ཨ་ནི་དེ་རིང་ལམ་རིམ་འཇམ་དཔལ་ཞལ་ལུང་སློབ་ཁྲིད་གནང་མཁན་དགེ་བཤེས་ངག་དབང་བསྟན་པ་ལགས་གཙོས་པའི་དྲ་རྒྱ་ཐོག་ནས་མཉམ་ཞུགས་གནང་མཁན་སྐུ་མགྲོན་རྣམ་པ་དང་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་དེ་རིང་གི་བརྗོད་བྱ་དེ་འདིར་བཞག་ལས་འབྲས། ལས་རྒྱུ་འབྲས་ཀྱི་སྐོར་ལ་རེད་ཤག་ད་ལམ་རིམ་གྱི་ས་བཅད་ཅིག་ཞུ་ན། བདེ་ལེགས་ཐམས་ཅད་ཀྱི་རྩ་བ། ལས་འབྲས་སྒོམ་ཞེས་པའི་སྐབས་སུ་དེའི་ནང་ནས་ང་སྡེ་ཚན་གཉིས་ཀྱི་ཐོག་ལ་ནི་འགྲེལ་བཤད་རྒྱག་ཡིན། སྡེ་ཚན་དང་པོ་དེ་ལས་འབྲས་བྱས། སྡེ་ཚན་གཉིས་པ་དེ་ཨ་ནི་དེའི་རྒྱུ་མཐུན་གྱི་འབྲས་བུ་འོ་དེའི་ཐོག་ལ་ནི་བཤད་ཡིན། ད་ལས་འབྲས་ལབ་དེ་ག་རེ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རིན་ཆེན་ཕྲེང་བ་ལས། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དོ། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་འོ་འདི་གསུངས་པ་ནང་བཞིན། གལ་སྲིད་ང་ཚོ་གིས་མི་དགེ་བ་གི་ལས་ཅིག་བསགས་ན། འདི་གི་འབྲས་བུ་འདི་སྡུག་བསྔལ་དང་། རྣམ་སྨིན་གྱི་སྐྱེ་བ་འདི་ངན་འགྲོ། ཡང་མིན་ན་དམྱལ་བ་ཡི་དྭགས་དང་དུད་འགྲོ་གི་ལུས་ལ་མ་གཞི་འགྲོ་ས་མི་འདུག་དགེ་བའི་ལས་ཅིག་བསགས་པ་ཡིན་ན། དེ་གི་འབྲས་བུ་དེ་བདེ་འགྲོ། ཡང་མིན་ན་ལྷ་དང་མི་དང་ལྷ་མ་ཡིན་གྱི་རྣམ་སྨིན་གྱི་སྐྱེ་བ་དེ་ཐོབ་པའི་དེ་ངེས་པར་མི་འདུག་ད་དེ་ངེས་པར་དུ་རེད་ཤག་ད་སྐབས་འདི་ལ་ད་ལྟ་ང་ཚོ་ཨ་ནི་འདི་བྱས་ནི་སྐྱེ་བ་ཀུན་ཏུ་བདེ་བ་དག་འོ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་འདི། ད་དགེ་བ་ལས་ཅིག་བསགས་པ་འདྲ་བོ་བྱས་ན་འདི་གི་འབྲས་བུ་དེ་བདེ་འགྲོ་ལ་སྐྱེ་བ་མ་ཟད། ཡང་ནས་ཡང་དུ་བདེ་བ་དང་བདེ་སྐྱིད་ཐོབ་ཀྱི་ཡོད་རེད། གང་ཡིན་ཟེར་ན་གལ་སྲིད་ང་ཚོ་ལྷ་དང་མི་དང་ལྷ་མ་ཡིན་གྱི་སྐྱེ་བ་ཅིག་ལེན་པ་འདྲ་བོ་བྱས་ན། ད་ཆོས་བྱེད་དང་ནི་དགེ་བ་བསགས་ཀྱི་གོ་སྐབས་རག་པའི་རྐྱེན་གྱིས། ཡང་ནས་ཡང་སྐྱེ་བ་ཕྱི་མ་ནས་ཕྱི་མ་བདེ་འགྲོ་ལ་སྐྱེ། འདི་ཡི་འདི་རྗེས་ནས་རིམ་པས་རིམ་པས་བྱས་ནས། ད་མཐར་ཐུག་ལ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་གོ་སྐབས་དེ་རག་གི་ཡོད་རེད། ད་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་དང་མི་དགེ་བ་དེ་གསུངས་པ་དེ་ད་ལྟ་ང་ཚོ་ལམ་རིམ་ནང་ནས་སྐྱེས་བུ་ཆུང་ངུ་གི་འཆད་པའི་སྐབས་ཡིན་པས། ལས་འབྲས་ཞེས་པ་གཙོ་བོ་འདི་མི་དགེ་བ་བཅུ་དང་དགེ་བ་བཅུ་ལ་འཆད་དགོས། ད་མི་དགེ་བ་བཅུ་འདི་ད་ག་རེ་ལ་ནི་ད་ག་རེ་ལ་ནི་སྐད་ཆ་འདྲ་བོ་དྲི་བ་འདྲ་བོ་བྱས་ན། ད་མི་དགེ་བ་བཅུ་འདི་ང་ཚོ་ལུས་ཀྱི་ཐོག་ནས་མི་དགེ་བ་གསུམ། ངག་གི་ཐོག་ནས་མི་དགེ་བ་བཞི། ཡིད་ཀྱི་ཐོག་ནས་མི་དགེ་བ་གསུམ། ད་འདི་ཚོ་ད་ཁྱོན་བསྡོམས་ད་10་འདུག་བ། ད་འདིའི་ནང་ནས་ད་མི་དགེ་བ་ད་ལུས་ཀྱི་མི་དགེ་བ་དང་པོ་དེ་སྲོག་གཅོད་པ། ད་སྲོག་གཅོད་པ་དེ་ད་ལྟ་གི་ད་ལྟ་སྲོག་གཅོད་པ་ད་ལྟ་མི་གི་སྲོག་གཅོད་པ་དེ་ལ། འདི་གི་སྡིག་པ་བསགས་པ་དེ་ལ་སྲོག་གཅོད་པའི་སྡིག་པ་བྱས། འདི་གི་རྗེས་ནས་མ་བྱིན་པ་ལེན་པ་འདི་ད་རྒྱུ་ཕ་རོལ་པོའི་རྒྱུ། ཕ་རོལ་པོས་བདག་ཏུ་བཟུང་བའི་རྒྱུ། རིན་ཐང་ཚང་བའི་གི་ད་དངོས་པོ་ཡང་མིན་ན་ཅ་ལག་པེ་ཤག་ག་རེ་ནས་འོང་འདི་རྐུ་མ་རྒྱག་པ་དེ་ལ་མ་བྱིན་པ་ལེན་པ་བྱས། ད་ད་ལྟ་དེང་དུས་ཀྱི་དུས་ཚོད་ལ་ད་ང་ཚང་མ་ཨ་རི་ལ་ཡོད་པའི་རྐྱེན་གྱིས། ད་ཌོ་ལར་1་འདི་ཌོ་ལར་1་2་རྐུ་མ་རྒྱག་ན་ནི་མ་བྱིན་པ་ལེན་པའི་གི་སྡིག་པ་དེ་བསགས་ཀྱི་མི་འདུག་ད་དེང་སང་ཨ་རི་གི་ཨི་ཀོ་ནོ་མི་དེ་ཡག་པོ་མེད་པ་བྱས། ཨ་ནི་ག་ག་ས་ཨིན་ཕི་ལེ་ཤན་ཆགས། འགྲོ་སོང་ཆེན་པོ་འགྲོ་བའི་རྐྱེན་གྱིས་ད་ཌོ་ལར་100་ཟེར་ལབ་ན་འགྲིག་ས་རེད་ད། ཌོ་ལར་1་ལ་ཁེ་པོ་ཞིག་རག་མ་རེད། ད་ཌོ་ལར་100་དང་200་འདྲ་རྐུ་མ་རྒྱག་ན་ད་དེ་མ་བྱིན་པ་ལེན་པ་གི་སྡིག་པ་བསགས་ཡ་རེད་ཤག་ད་ཌོ་ལར་1་རྐུ་མ་རྒྱག་ན་མ་བྱིན་པ་ལེན་པ་བསགས་ཀྱི་མི་འདུག་སོང་འདི་ལ་ཡི། ད་གསུམ་པ་འདི་འདིར་བཞག་ལོག་གཡེམ། ད་ལོག་གཡེམ་འདི། ལོག་གཡེམ་དེ་ལ་ད་ནམ་རྒྱུན་དེ་བཟའ་ཚང་དཀྱིལ་མ་ལ་འཛུལ་རྒྱུ་དེ་ལ་ལོག་གཡེམ། ད་འདི་ཁྱིམ་པ་ལ་བྱས། ཨ་ནི་ཡིན་ནའི་དགེ་སློང་དང་དགེ་ཚུལ། དགེ་སློང་དང་དགེ་ཚུལ་གྱི་ད་ལོག་འདི་སྡིག་པ་འདི་ཨ་ནི་ད་མི་ཚངས་སྤྱོད་པ་དེ་ལ་ཟེར་གྱི་འདུག་ད་ང་ཚོ་གི་ད་ང་ཚོ་ཁྱིམ་པ་ཡིན་པའི་ཆ་བཞག་ནས་ད་བཟའ་ཚང་དཀྱིལ་ལ་འཛུལ་ཡས་ཀྱི་སྡིག་པ་དེ་ལ་ལོག་གཡེམ་བྱས། ཨ་ནི་ལོག་གཡེམ་ནང་ནས་ཞིབ་ཚགས་བྱས་ནས་བྱས་ན། བགྲོད་བྱ་མིན་པ། ཡན་ལག་མིན་པ། དུས་མིན་པ། གནས་མིན་པ་ལབ་ནས་བཞི་འདུག་ས་དེ་ང་ཞིབ་ཚགས་བྱས་ནས་འགྲེལ་བཤད་རྒྱག་ཡ་མེད། ད་དུས་ཚོད་ཡོད་མ་རེད། ད་འདི་ད་ལུས་ཀྱི་གསུམ་དེ་ཚང་བ་བྱས། ངག་གི་བཞི་དེ་རྫུན་ཕྲ་མ། ཚིག་རྩུབ་དང་ངག་འཁྱལ། ད་རྫུན་དེ་ང་ཚོ་ནམ་རྒྱུན་གྱི་ཁོ་རྫུན་བཤད་ངས་རྫུན་བཤད་ལ་རྫུན་བཤད་པ་དེ་མིན་པ་བྱས། མངོན་ཤེས་མེད་ནས་ང་ཞུ་ཅིག་མངོན་ཤེས་ཡོད། ད་སྐྱེ་བ་ཅིག་ངའི་སྐྱེ་བ་ཚེ་སྔོན་མ་ངའི་གཉིད་ལམ་ལ་མཐོང་སོང་ལབ་འགྲོ་ད་ཡ། རྟོགས་པ་མེད་ནས་ང་རྟོགས་པ་ཞུ་ཞུ་ལ་ད་མི་ལ་མགོ་སྐོར་བཏང་ཡ་གི་གཏམ་སྨྲ་བ་ཅིག་ཡོད་ར། འོ་འདི་ད་འདི་ལ་འདི་གི་སྡིག་པ་བསགས་པ་དེ་རྫུན་བྱས། ཕྲ་མ་འདི་གང་ཟག་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་དཀྲུག་ཤིང་རྒྱག་ནས་ཁོང་ཚོ་གཉིས་འཁྲུག་དང་འཁྲུག་བཅུག་ཡས་ཀྱི་སྡིག་པ་དེ་ལ་ཕྲ་མ་དེ་རེད་ཤག་ཚིག་རྩུབ་འདི་མི་ལ་ད་སོ་སོ་གི་སྣང་བ་མ་འགྲོ་ཚེ་ད་དགྲ་འགྲོ་མིང་དེ་ལ་ཚིག་སྡུག་ཅག་འདི་ལབ། ཕར་ཕྱོགས་ལ་ད་སྙིང་ལ་གྲི་ཟུག་པ་ནང་བཞིན་གྱི་ཚིག་རྩུབ་པོ་ལབ་པ་དེ་ལ་ཚིག་རྩུབ་བྱས། ངག་འཁྱལ་འདི་ད་དེང་སང་ད་ངག་འཁྱལ་འདི་ང་ཚོ་ཚང་མ་བྱེད་ད་མི་ཚང་མ་གི་ད་ཆོས་ཉིད་འདྲ་བོ་ཅིག་རེད་ཤག་ད། འདི་སྐད་ཆ་ཆ་ལ་ཆོ་ལེ་བཤད་ད་ད་ཆོས་དང་འབྲེལ་བ་མེད་རྒྱུ་སྐད་ཆ་ཆ་ལ་ཆོ་ལེ་ཅོ་ལོ་མོ་ལོ་ཡང་མ་སྐད་ཆ་བཤད་དུས་ཚོད་འཕྲོ་བརླག་བཏང་ཡ་འདི་ལ་ངག་འཁྱལ་གྱི་སྡིག་པ་བྱས། ཨ་ནི་ད་ཡིད་ཀྱི་སྡིག་པ་གསུམ་འདི་འདིར་ཤག་བརྣབ་སེམས་གནོད་སེམས་ལོག་ལྟ། ད་བརྣབ་སེམས་འདི་འདོད་རྔམ་ཆེན་པོ་བྱས་ཏེ་སོ་སོ་ལ་ག་ཚོད་ཡོད་ནའི་འདང་ཡ་མེད་རྒྱུ། ཕ་གི་འདི་གི་ཅ་ལག་རག་ཆོག་ག་ཁོ་སྙིང་རྗེ་མོ་འདུག་ང་ཁོ་འདྲ་སྙིང་རྗེ་མོ་ཆགས་ཆོག་ག་འདུག་ཁོ་ཚོ་ལ་རྒྱུ་ནོར་ལོངས་སྤྱོད་མང་པོ་འདུག་ང་ལ་ཁོ་ཚོ་འདྲ་རྒྱུ་ནོར་ལོངས་སྤྱོད་མི་འདུག་ལ་འདོད་རྔམ་ཆེན་པོ། ད་སྒོར་མོ་100་ཡོད་ན་སྒོར་མོ་200་དགོས། 300་ཡོད་ན་400་དགོས་ལ་འདོད་རྔམ་ཆེན་པོ་ཞིག་དང་འོ་འདི་བརྣབ་སེམས་བྱས། གནོད་སེམས་འདི་ཕར་ཕྱོགས་ལ་གནོད་པ་སྐྱེལ་གྱི་བསམ་བློ། འོ་འདི་ན་བརྣབ་སེམས་བྱས། ཨ་ནི་ལོག་ལྟ་འདི་ད་ངའི་བསམ་ཚུལ་ལ་མི་དགེ་བ་10་ནང་ནས་སྡིག་པ་ཚབས་ཆེ་ཤོས་འདི་ལོག་ལྟ་འདི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལོག་ལྟ་འདི་ད་ལོག་ལྟ་འདི་བསམ་བློ་བཏང་འགྲོ་བྱས་ན་སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། ག་རེ་བྱས་ན་འགྲིག་གི་རེད། མི་ཚེ་གཅིག་མ་ཞུ་མ་རེད། ང་ཚོ་ཤི་ན་ནི་ཐལ་བ་ཆགས་འགྲོ་གི་རེད། ལས་རྒྱུ་འབྲས་ཡོད་མ་རེད་སོང་འདི་གི་ལྟ་བ་ལོག་པ་འདི་ད་མི་དགེ་བ་10་ནང་ནས་ཚང་མ་ནི་ཚབས་ཆེ་ཤོས་འདྲ་མཐོང་གི་འདུག་ད་འདིའི་སྡིག་པ་དེ་བསགས་པ་དེ་ལ་ལོག་ལྟ་བྱས། ད་འདི་ཚོ་ད་མི་དགེ་བ་10་འདི་གི་སྤང་ཡས་ཀྱི་ཚུལ་ཁྲིམས་སྲུང་བ་འདི་ལ་གལ་སྲིད་ཚུལ་ཁྲིམས་འདི་སྲུང་བ་འདྲ་བོ་བྱས་ན། ད་ང་ཚོ་ད་སྐྱེས་བུ་ཆུང་བ་སྐྱེས་ཤོག་ར། སྐྱེས་བུ་ཆུང་བ་འདི་ཚོ་གི་སྐྱེས་བུ་ཆུང་ངུ་གི་དམིགས་ཡུལ་འདི་ད་ང་ཚེ་རྗེས་མ་འདི་ངན་སོང་གི་སྡུག་བསྔལ་ནས་ཐར་ན་ད་འགྲིག་ད་ཐམས་ཅད་དང་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ད་ཐོབ་མི་འདུག་ཟེར་ན་ཁོང་ཚོའི་དམིགས་ཡུལ་བརྗོད་ར། ད་འདི་ད་ང་ཚོ་སྐྱེས་བུ་ཆུང་བ་འདི་ཚོ་གི་མི་དགེ་བ་10་སྤོང་བའི་གི་ཚུལ་ཁྲིམས་འདི་སྲུང་ན་ཁོང་ཚོ་ངན་སོང་གི་སྡུག་བསྔལ་ལས་ཐར་པ་འདི་ད་ངེས་པར་དུ་རེད་ཤག་ད་ངའི་གཉིས་པ་འདི་འདི་ཡིན། ལས་འབྲས་ཚར་ནས་ད་གཉིས་པ་འདི་དེ་གི་རྒྱུ་མཐུན་གྱི་འབྲས་བུ། ད་རྒྱུ་མཐུན་གྱི་འབྲས་བུ་སོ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 ། ད་མི་དགེ་བ་10་གཅིག་གཉིས་གསུམ་བཞི་རེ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 ་བཞིན་ད་སོ་སོ་གི་རྒྱུ་མཐུན་གྱི་འབྲས་བུ་འདི་ག་རེ་སྨིན་གྱི་རེད། ད་འདིའི་ཐོག་ལ་འགྲེལ་བཤད་བརྒྱབ་ན་ད་སངས་རྒྱས་ཀྱི་མདོ་ལས་འདིར་བཞག་ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་བསྐལ་པ་བརྒྱར་ཡང་ཆུད་མི་ཟ། ལུས་ཅན་དག་གི་ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། འོ་འདི་རེད། ད་འདི་ལ་འདི་སངས་རྒྱས་ཀྱིས་གསུངས་པ་འདི་གལ་སྲིད་ང་ཚོ་ད་རྒྱུ་གལ་སྲིད་རྒྱུ་ཅིག་བསགས་པ་ད་ལས་ཅིག་བསགས་པ་འདྲ་བོ་བྱས་ན་ད་ལས་འདི་སྔ་ཕྱི་མ་གཏོགས་རྐྱེན་དང་ཚང་མ་རྐྱེན་དང་མཐུན་རྐྱེན་ཚང་མ་འཛོམས་དུས་ཡིན་གཅིག་མིན་གཅིག་སྨིན་པ་མ་གཞི་ཨ་ནི་འཕྲོ་བརླག་འགྲོ་གི་མ་རེད། ད་ལས་ཅིག་བསགས་པ་འདྲ་བོ་བྱས་ན་འདི་ཡིན་གཅིག་མིན་གཅིག་འདི་གི་ད་འབྲས་བུ་འདྲ་བོ་འདི་ཡིན་གཅིག་མིན་གཅིག་སྨིན་དགོས་རེད། མ་སྨིན་ནས་སྐྱེ་བ་བརྒྱ་དང་བརྒྱ་སྐྱེ་བ་ལེན་ནས་ང་ཚོ་འདི་ད་ག་ལོར་ད་འཕྲོ་བརླག་འགྲོ་གི་མ་རེད། འོ་འདི་གསུང་རྒྱུ་རེད། ད་འདི་བྱས་ནས་ཨ་ནི་ད་སྲོག་གཅོད་པའི་གི་སྲོག་གཅོད་པའི་རྒྱུ་མཐུན་གྱི་འབྲས་བུ་འདིར་བཤད། ད་གལ་སྲིད་ང་ཚོ་གིས་མི་གཅིག་སྲོག་བཅད་པ་འདྲ་བོ་བྱས་ན། ད་མ་འོངས་པ་ད་སྲོག་བཅད་པ་འདྲ་བོ་བྱས་ན་ད་གལ་སྲིད་སྡིག་པ་ཆེན་པོ་བསགས་པ་འདྲ་བོ་བྱས་ན། སྐྱེ་བ་འདི་རྣམ་སྨིན་གྱི་སྐྱེ་བ་འདི་དམྱལ་བ་བྱས། འབྲིང་ང་ཡིན་ན་ཡི་དྭགས་བྱས། ཆུང་ངུ་ཡང་པོ་བྱས་ན་དུད་འགྲོ། ད་འདི་ཡི་སྐྱེ་བ་ལེན་གྱི་འདུག་ད་འདི་སྐྱེ་བ་ལེན་ཚར་ནས་ད་ངན་འགྲོ་ནས་ངན་འགྲོ་ངན་འགྲོ་ནས་ངན་འགྲོ་སྐྱེ་བ་ལེན། ད་ཐ་མ་ཐ་མ་ལ་གལ་སྲིད་མི་གི་ལུས་ཅིག་ལེན་པ་འདྲ་བོ་བྱས་ན། ད་འདི་མ་འོངས་པ་འདི་མི་གི་ལུས་སྐྱེ་བ་ལེན་དུས་ཨ་ནི་ད་རྒྱུ་མཐུན་གྱི་འབྲས་བུ་འདི་ད་རྒྱུ་དང་མཐུན་པའི་འབྲས་བུ་འདི་ག་ལ་བར་ད། ཚེ་ཐུང་ཐུང་ཆགས་ཡ་དང་ཚེ་འདི་ཚེ་ཐུང་ཐུང་ཆགས་ཡ། ན་ཚ་མང་པོ་ཡོང་བས། སྨན་འདྲ་བོ་ཅིག་ཟ་བ་འདྲ་བོ་བྱས་ན་སྨན་གྱི་ནུས་པ་དེ་མེད་པ་ཆགས་ཡ། ད་འདི་གི་ལོག་ཕྱོགས་དེ་གལ་སྲིད་སྲོག་གཅོད་པ་གི་ད་སྲོག་གཅོད་པ་སྤང་བའི་ཚུལ་ཁྲིམས་དེ་བསྲུངས་ན་ཨ་ནི་ཚེ་འདི་ལ་ད་ག་ལོར་ད་ཚེ་ད་འདི་གི་ལོག་ཕྱོགས་འདི་ད་གལ་སྲིད་ང་ཚོ་ཚེ་ཐར་བཏང་བ་འདྲ་བོ་བྱས་ན་ནི་ཤ་མ་ཟ་འདྲ་བོ་ཅིག་བྱས་ན་འདི་ལ་གི་ཚེ་རིང་ང་ཆགས་ཡ་ཅིག་ཡོད་ར། ད་ན་ཚ་ཉུང་བ་ཆགས་ཡ་འོ་དེ་འདྲ་བོ་ཅིག་རེད་ཤག་ད་མ་བྱིན་པ་ལེན་པ་གི་རྒྱུ་མཐུན་གྱི་འབྲས་བུ་འདི་འདིར་ཤག་ད་སྐྱེ་བ་སྔོན་མ་སོ་སོ་མི་ཟ་ནི་རྐུ་མ་རྒྱག་རྒྱག་ཉིད་ད་སྐྱེ་བ་ད་ལྟ་སོ་སོ་སྐྱེ་བ་ལེན་དུས་སོ་སོ་སྤྲང་པོ་ཆགས་ཡ་ད་ད་མི་ཕར་མགོ་སྐོར་བཏང་བཏང་ཉིད་ད་ཚུར་མགོ་སྐོར་བཏང་ཡ་ཆགས་སྤྲང་པོ་འདྲ་བོ་ཆགས་ཡ་ད་དེ་འདྲ་གི་ད་ ཁ་ལོ་འགྲིག་པོ་འགྲོ་དེ་མིན་གྱི་འདུག་ད་དེ་རྗེས་ནས་ལོག་གཡེམ། ལོག་གཡེམ་གྱི་ད་འདི་རྒྱུ་མཐུན་གྱི་འབྲས་བུ་འདི། ད་སོ་སོ་སྐྱེ་བ་སྔ་མ་ད་མི་ཚང་ནང་ལོགས་ལ་མི་བཟའ་ཚང་བར་འཛུལ་འཛུལ་ནི་ད་སོ་སོ་གལ་སྲིད་ད་སྐྱེ་དམན་འདྲ་བོ་ཞིག་ན་སོ་སོ་ཁྱོ་ག་དེ་ནི་སྐྱེ་དམན་གཞན་པ་མཉམ་དུ་ལུས་ཀྱི་འབྲེལ་བ་འདྲ་བོ་བྱས་འདྲ་བོ་ད་ད་ཁྱོ་ག་འདྲ་བོ་ཞིག་ན་མ་རེད། སྐྱེ་དམན་འདྲ་བོ་ཞིག་ན་ཁྱོ་ག་དེ་ཕར་འགྲོ་ད་དེ་འདྲ་འདྲ་བོ་བྱས་འགྲོ་རེད། ད་བཟའ་ཚང་བར་འཆམ་པོ་མ་ཆགས་ནི་འཆམ་པོ་མ་ཆགས་ཀྱི་ད་སོ་སོ་སྔོན་མ་གི་མི་ལ་ཕར་བྱེད་རྒྱུ་བརྗོད་ལ་ད་འདི་སོ་སོ་ལ་ཚུར་རང་འཇགས་དེ་སྡུག་བསྔལ་མྱང་དགོས་ཀྱི་ཆགས་འདུག་ད་ངག་གི་བརྒྱུད་ནས་ན་རྫུན་འདི། ད་ཚེ་སྔོན་མ་ད་མི་ལ་མགོ་སྐོར་བཏང་སྟངས་གཉིས་ཀྱིས་ད་ད་ལྟ་གི་སོ་སོ་གི་ཚེ་འདི་ལ། ད་རྫུན་སྔོན་མ་རྫུན་བཤད་པའི་རྐྱེན་གྱིས་རྒྱུ་མཐུན་གྱི་འབྲས་བུ་འདི་འདིར་ཤ་ད་སོ་སོ་མི་གི་སོ་སོ་མགོ་སྐོར་བཏང་ཡ་འདི་རེད་ཤག་ད་ཕྲ་མ་འདི་མི་བར་དཀྲུག་ཤིང་རྒྱག་རྒྱག་གཉིས་ཀྱིས་ད་ད་ལྟ་སོ་སོ་གི་ཕ་གི་ཕ་སྡུག་ཅག་ཞིག་ཡོད་དེ་ན་ཚུར་རང་འཇགས་ད་མི་གཞན་པ་འདི་ཚོ་གི་སོ་སོ་གི་ད་ཁ་ལོར་དགའ་བོ་ཉེ་བོ་ད་ནི་ད། གྲོགས་པོ་གྲོགས་མོ་ད་དེ་འདྲ་ཉུང་རུ་འགྲོ་ཡ་འདྲ་བོ་ད་འོ་དེ་འདྲ་ད་ཕར་དཀྲུག་ཤིང་རྒྱག་ར་ད་ཚུར་དེ་འདྲ་རང་ཚུར་ལས་ཀྱི་ཚུར་མིན་གྱི་འདུག་ད་འདི་འདྲ་ད་འདི་བྱས། ཚིག་རྩུབ་འདི་འདིར་བྱས་ད་ཕར་ཚིག་རྩུབ་ལབ་ར་ད་ད་ལྟ་སོ་སོ་འདི་སྡིག་པ་འདི་བསགས་པའི་རྐྱེན་གྱིས་ད་ད་ལྟ་སོ་སོ་གི་མི་ཚེ་འདི་ལ་མི་གཞན་པ་གི་སྐད་ཆ་སྡུག་ཅག་རྐྱང་རྐྱང་ལབ་ཨ་ནི་གཏམ་ག་རེ་སྐད་ཆ་གཏམ་ཡག་པོ་མ་གོ་རྐྱང་རྐྱང་འདི་ཆགས་བསྡད་ཀྱི་ད་གནས་སྟངས་འདྲ་ཆགས་འདུག་འདི་རྗེས་ནས། ལོག་གཡེམ་ལོག་གཡེམ་མ་རེད་དགོངས་དག་ད་རྫུན་ཕྲ་མ་ཚིག་རྩུབ་བྱས། ངག་འཁྱལ་ད་ངག་འཁྱལ་འདི་ཚེ་ད་ངག་འཁྱལ་འདི་ད་ང་ཚོ་ཚང་མ་བྱེད་ད་འདི་མི་དགེ་བ་10་ནང་ནས་སྤང་ཁག་ཤོས་འདི་ངག་འཁྱལ་འདི་ཆགས་ཀྱི་འདུག་ད་གལ་སྲིད་ངག་འཁྱལ་འདི་ཚེ་སྔོན་མ་མང་པོ་བྱས་པ་འདྲ་བོ་བྱས་ན་ད་ཚེ་འདི་ལ་ནི་སོ་སོ་གི་སྐད་ཆ་ལ་ནུས་པ་མེད་རྒྱུ། མི་གཞན་པ་གིས་སོ་སོ་ལ་ཡིད་ཆེས་མ་བྱེད་མཁན་འོ་འདི་འདྲ་འདྲ་བོ་ཆགས་ཀྱི་འདུག་ཡིད་ཀྱི་སྒོ་ནས་གསུམ་འདི་བརྣབ་སེམས་བྱེད་རྒྱུ་འདི་གི་ལས་འདི་བསགས་པའི་གི་རྒྱུ་མཚན་གྱིས། ད་ད་ལྟ་སོ་སོ་ལ་འདི་ད་འདོད་པ་གང་ཡང་མ་ཁེངས་མཁན་སོ་སོ་གི་བསམ་དོན་ག་རེ་ཡང་མ་འགྲུབ་མཁན་འོ་དེ་འདྲ་རོ་ཞིག་གནས་སྟངས་སླེབས་འདུག་གནོད་སེམས་འདི་ཕ་མི་ལ་གནོད་པ་ཉག་སྐྱེལ་ར་ད་ད་ཚུ་སོ་སོ་ལ་འདི་རྟག་པ་ཞེད་སྣང་དགོས་ག་རེ་ཅིག་ཞེད་ནས་བསྡད་དགོས་ཀྱི་དུས་ཚོད་འདྲ་ཤར་གྱི་ཡོད་ས་རེད། ད་ལོག་ལྟ་འདི་ད་ཕ་སྔོན་མ་ཚེ་སྔོན་མ་ད་སྐྱེ་བ་སྔ་ཕྱི་ཁས་མ་ལེན་དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ལབ་ནས་ད་ལྟ་བ་ལོག་ལྟ་འདི་ཁྱེར་ནས་ད་ད་ལྟ་གི་མི་ཚེ་འདི་ལ་སོ་སོ་གི་སོ་སོ་རྨོངས་པ་ཆགས་ཡ་ད་ལྐུགས་པ་འདྲ་ལྐུགས་པ་ལ་ད་ལྐུགས་པ་སྐད་ཆ་མ་བཤད་ལྐུགས་པ་མ་རེད་ནས་སློབ་སྦྱོང་ག་ཚོད་བྱས་ནས་ཤེས་མེད་རྒྱུ། ཆོས་དང་དེ་འདྲ་ག་ཚོད་སྦྱངས་ནས་སྟོང་ཉིད་རྟོགས་པ་སྟོང་ཉིད་རྟོགས་པ་དང་ཡོན་ཏན་ཚང་མ་མེད་རྒྱུ་བྱས་འོ་དེ་འདྲ་གི་ད་གནས་སྟངས་འདྲ་ཆགས་ཡོད་འདུག་ད་དེ་འདྲ་ཞིག་རེད་ཤག་རྒྱུ་མཐུན་གྱི་འབྲས་བུ། ད་ང་རང་གི་ད་མདོར་བསྡུས་ན་ང་རང་གི་དཔེ་མཚོན་འདྲ་བོ་བཤད་པ་འདྲ་བོ་བྱས་ན། ད་བལ་ཡུལ་ལ་འཚར་ལོངས་བྱས་པའི་གི་རྐྱེན་གྱིས་ལས་རྒྱུ་འབྲས་ལབ་དེ་ང་ཚོ་ཆུང་ཆུང་ནས་བསླབ་བཞག་འོ་ད་འོ་ད་འབུ་འདི་མ་བསད་འབུ་འདི་བསད་ན་ད་ཚེ་རྗེས་མ་ཁྱོད་རང་འབུ་འདི་སྐྱེ་བ་ལེན་གྱི་རེད། མི་ལ་ཕར་སྡུག་ཅག་མ་བཤད་ཚེ་རྗེས་མ་ཚུར་སྡུག་ཅག་ལབ་ཀྱི་རེད། ང་ཚོ་ཆུང་ཆུང་སྐབས་དུ་ད་ཕ་མ་དང་ད་རྒན་ལགས་ཁོང་ཚོ་མང་པོ་ད་ལབ་སྡོད་ར་ཡིན་ན་ཡང་ད་སོ་སོ་གི་སློབ་སྦྱོང་བྱེད་ཡོད་མ་རེད། ད་ད་ལྟ་ཆེན་པོ་ཆགས་ནི་ད་ལམ་རིམ་སྦྱང་ཨ་ནི་གཞུང་འདི་ཏིས་ཧ་གོ་དུས། ད་ཨ་ནི་རྒྱ་གར་གྱི་མཁས་པ་ཡོད་ར་ད་མགོན་པོ་ཀླུ་སྒྲུབ་དང་བོད་ཀྱི་མཁས་པ་རྗེ་ཙོང་ཁ་པ་ད་རྒྱལ་བ་ལྔ་པ་མཆོག་གིས་དེ་འདྲའི་དཔེ་ཆ་ནང་ལོགས་འདི་གསུངས་དུས་ལས་རྒྱུ་འབྲས་དེ་འདྲ་དེ་འདྲ་ཡོད་རེད། ད་སོ་སོ་གིས་སྦྱང་བྱས་ཞིབ་འཇུག་བྱེད་དུས་ད་ལས་རྒྱུ་འབྲས་ལ་ཏིས་ཡིད་ཆེས་འདྲ་བོ་དེ་སླེབས་ཀྱི་འདུག་ད་ཉམས་ལེན་འདྲ་བོ་བྱེད་ཀྱི་འདོད་པ་འདྲ་བོ་བྱོས་ར། ད་སྔོན་མ་ད་ཅིག་ཅིག་ལ་དེ་རེད་ཅིག་ཉེ་ཅིག་ཕ་ཉེ་ཅིག་ཉེ་ང་ཚོ་དེ་དུག་སྦྲང་འདྲ་བོ་སེ་བ་འདྲ་བྱས་ན་ད་དེ་ད་ཧ་ད་གོ་གོ་ར་ཡིན་དེ། ཡིན་ན་ད་ཚོ་སྦྱང་གོ་མ་ར་ད་རྨོངས་དད་ཀྱི་རྐྱེན་གྱིས་ད་འབུ་དེ་ད་བསད་ན་འགྲིག་གི་ལ་ང་ཚོ་ད་དུག་སྦྲང་བསད་འདྲ་བོ་ད་སྐད་ཆ་སྡུག་ཅག་ལབ་ད་བྱུང་བ་ར། ད་ཡིན་ནའི་ད་འདི་སྔོན་མ་གི་དུས་ཚོད་བྱས་ད་ད་དངོས་གནས་ཀྱི་ཁ་ཡོད་ལག་ཡོད་ད་སློབ་སྦྱོང་བྱས་ཞིབ་འཇུག་བྱས་དུས་འོ་ད་དེ་འདྲ་ཕྱིན་ད་ཡོང་ས་མ་རེད་ལ་སོ་སོ་གི་ད་ཁ་ལོ་རེད། ཡིད་ཆེས་འདྲ་བོ་འདི་འདོད་པ་འདྲ་བོ་ཞིག་སླེབས་འདུག་འོ་འདི་ང་རང་ལ་ད་འདི་ཁ་ལོ་རེད། ཁ་ཡོད་ལག་ཡོད་འདྲ་བོ་ཅིག་ཕན་ཐོགས་མཐོང་གི་འདུག་འོ་འདི་ལ་ད་དེ་བསྔོ་བ་འདི་འདི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། ཐུགས་རྗེ་གནང་། གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དངོས་གནས་ཀྱི་ནང་ཆོས་ལ་སྦྱངས་པ་ཡུན་རིང་པོ་བྱས་ཀྱི་གང་ཟག་ཅིག་གིས་བཤད་པ་ནང་བཞིན་ལྷག་པར་དུ་ཁོ་དཔེ་ཐོག་ནས་ཙམ་མ་ཡིན་པ་བྱས་ནས་མང་པོ་ནས་ཚུར་རྒྱུད་ལ་སྦྱར་བྱས་ནས་མྱོང་ཐོག་ལ་སྦྱར་བྱས་ནས་ཨ་ནི་དེ་འདྲའི་གཏམ་བཤད་ཧ་ཅང་ཡག་པོ་གནང་སོང་ར། ད་དེ་འདྲ་ཡིན་ཙང་ད་འདི་ནས་མ། འོ་དེ་རེད། དུས་ཚོད་དེ་ཡང་དཔེ་བསྒྲིགས་བཞག་པ་ནང་བཞིན་བྱས་ནས་ཏག་ཏག་སྒང་ལ་དཔེ་ཆ་ཚང་བ་ཅིག་ཤེས་ཐུབ་པ་ད་ཏག་ཏག་འདྲ་བོ་ཅིག་ཆགས་སོང་། དེ་འདྲ་ཡིན་ཙང་དཔེ་ཡག་པོ་ཆགས་སོང་། དེ་ནས་ད་འདིའི་རྗེས་ལ་སྐར་མ་15་དེ་དྲི་བ་དྲིས་ལན་ཡིན། ད་དྲི་བ་དྲིས་ལན་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁ་གསལ་བོ་བྱས་སྙིང་བསྡུས་ཡོང་ན་དཔེ་ཡག་པོ་འདུག་ར། འོ་དེ་འདྲས་བྱས་ད་དྲི་བ་དྲིས་ལན་འགོ་བཙུགས་རོགས་བྱེད། ལགས་སོ། དྲི་བ་བཏང་མཁན། ཡ་ངས་བཏང་བ་ལོས་ཀྱང་དྲི་བ། ལགས་སོ་ལགས་སོ། དེ་ནས་གོ་གི་འདུག་གོ་འདུག་གོ་འདུག་གོ་གི་འདུག་འོ་ཡ་ཡ། ཨ་ནི་འདུག་འདུག་འདུག་ད་གཏམ་བཤད་པ། འོ་ཡ་ཡ་ཡ། ཨ་ནི་གཏམ་བཤད་པ་ད་མིང་ག་རེ་སོ་དེ་མིང་ཐོག་པ་འདྲ་ཅིག་འདུག་འོ། བློ་བཟང་། བློ་བཟང་འཕྲིན་གསར། འོ་དེ་གང་ལྟར་གཏམ་བཤད་པ་བློ་བཟང་འཕྲིན་གསར་མིང་ཐོག་པ་འདྲ་ཅིག་ད་གང་ལྟར། ཨ་ནི་གཏམ་བཤད་དེ་ཚོ་དཔེ་ཡག་པོ་དང་ཨ་ནི་ད་གང་ལྟར། ད་གཞོན་སྐྱེས་ཨ་ནི་ལོ་གཞོན་གཞོན་ཅིག་གིས་ཨ་ནི་ནང་ཆོས་ལ་གོ་རྟོགས་དེ་ག་ས་སླེབས་ན་སླེབས་པ་དེ་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་ཡག་པོ་དང་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དྲི་བ་ག་རེ་ཡིན་ཟེར་གྱི་ན་ཨ་ནི་ཁྱེད་རང་ད་ལྟ་དགེ་བཤེས་བསྟན་པ་ལགས་ཚང་ལ་ཨ་ནི་ད་ལྟ་ནཱ་ལེནྡྲ་ཨ་ནི་འཇམ་དཔལ་ཞལ་ལུང་གི་ཨ་ནི་ནང་ཆོས་ཨ་ནི་སྦྱང་གི་ཡོད་རེད། དེའི་སྐབས་སུ་ཨ་ནི་དུས་ཚོད་དེ་ལ་ཨ་ནི་ད་ཆུ་ཚོད་1་གཏོང་དགོས་རེད་ཕལ་ཆེར། དེ་ལས་གཞན་པའི་ད་ཁྱེད་རང་ཕར་ནང་ལ་སླེབས་ནས་ཨ་ནི་ད་ཅིག་ལས་ཀ་ལས་པའི་ཞོར་དུ་ཟེར་ན་མི་འདུག་དེའི་སྐབས་སུ་ཨ་ནི་ནང་ཆོས་སློབ་སྦྱོང་བྱེད་ཡག་ལ་ཨ་ནི་དུས་ཚོད་ག་ཚོད་ཙམ་ཨ་ནི་གཏོང་ཐུབ་འདུག་རང་སྦྱོང་བྱེད་ཡག་ལ་ནང་ཆོས་རང་སྦྱོང་བྱེད་ཡག་ལ་ཨ་ནི་དུས་ཚོད་ག་ཚོད་ག་ཚོད་གཏོང་ཡོད་ཉི་མ་རེ་རེ་ལ། ལགས་ལགས། ད་ང་ད་འདི་ཁ་ལོར་ད་ང་ལ་ཀི་ཌོ་རེད། ང་ད་ང་རང་ལ་ཀི་ཌོ་བསམ་གྱི་འདུག་ད་གང་ཡིན་ཟེར་ན་ད་ངའི་ལས་ཀ་དེ་དུས་སུ་ལྷོད་ལྷོད་ཡོད་རེད། ཨ་ནི་ང་ཚོ་གུང་སེང་འོ་ཙམ་མང་པོ་ཡོད། ཨ་ནི་སྔོན་མ་ང་སློབ་གྲྭ་འགྲོ་དུས་སློབ་གྲྭ་ད་སློབ་གྲྭ་འགྲོ་ཡིག་ཚད་བཏང་བྱེད་དུས་ད་དུས་ཚོད་ཡོད་མ་རེད། ད་ང་ད་སློབ་གྲྭ་ཚང་མ་ཐོན་བྱས་ད་ལས་ཀ་དངོས་གནས་ཀྱི་བྱེད་དུས་ཨ་ནི་ང་ཚོ་དུས་ཚོད་མང་པོ་དཔེ་ཡོད། ད་མང་པོ་མང་པོ་ཡོད། དེ་མང་པོ་ཡོད་དུས་ང་ནམ་རྒྱུན་དང་པོ་ང་འདི་ད་ལྟ་འདི་Tibet House Delhi Tibet House གི་དགེ་བཤེས་ད་ང་མཚན་འདི་དྲན་པ་གསོས་མི་འདུག་དཀོན་མཆོག་གསུམ། བྱམས་མདུན། བྱམས་མདུན། ཁོང་གི་འདི་ནང་ཆོས་ངོ་ཁོང་གི་ད་བརྙན་ཐུང་འདི་ཚོ་ང་ཚོ་གི་འདི་ཆོས་འདི་ཁོང་གི་བརྙན་ཐུང་འདི་ང་ཧ་གོ་ངེས་འགྲོ་ཆེས་ཡུ་ཊུབ་ནས་རོ། འདི་ཁོང་གི་བརྙན་ཐུང་འདི་ཚོ་འདི་ཁོང་གི་འགྲེལ་བཤད་ཚང་མ་དཔེ་ཡག་པོ་རྒྱག་གི་འདུག་འདི་ཨིན་ཇི་དང་བོད་སྐད་གཉིས་ཆ་ནས། འདི་ནས་འདི་རྗེས་ནས་ཨ་ནི་ང་རང་ནམ་རྒྱུན་འདི་ནང་ཆོས་ལ་ད་ཁ་ལོ་སྤྲོ་བ་སྐྱེ་དང་དོ་སྣང་འོ་ཙམ་མང་པོ་ཡོད། དེ་བཞིན་ང་རང་གི་ད་དང་པོ་ཉིད་ལ་ང་ཨིན་ཇི་དེ་མང་པོ་སློབ་ཡིན། ད་བོད་ཡིག་སྔོན་མ་ང་ཚོ་འཛིན་གྲྭ་10་པ་མ་ཞིག་སྦྱང་ཡོད་མ་རེད། དེ་བཞིན་ཨ་རི་སླེབས་དུས་བོད་ཡིག་སྦྱང་ཡག་གི་གོ་སྐབས་ཡོད་མ་རེད། འདི་སོང་ཙང་ང་ནམ་རྒྱུན་འདི་བོད་ཀྱི་ནང་ཆོས་ཚང་མ་ང་ཨིན་ཇི་ནས་སྦྱང་གི་ཡོད། ཨིན་ཇི་གི་དེབ། འདི་ནས་ག་ལེ་ག་ལེ་སྦྱང་། ད་འདི་ནས་ད་བོད་ཡིག་ནས་སྦྱང་ན་དང་པོ་བོད་ཡིག་གི་འདི་གནས་སྟངས་འདི་ཡག་པོ་ཡོད་མ་རེད། དེ་བཞིན་ད་ཨིན་ཇི་ནས་སྦྱང་ན་ཁོང་ཚོ་གི་དཔེ་སིམ་པལ་འགྲེལ་བཤད་རྒྱག་གི་འདུག་བོད་ཡིག་ཆོས་ཚང་མ། ད་གལ་སྲིད་བོད་ཡིག་ནས་སྦྱང་ན་ད་འདི་བྲོ་བ་དང་ལྗིད་ཁོག་འདྲ་འདྲ་བརླག་འགྲོ་གི་འདུག་མ་རེད། ཨིན་ཇི་ནས་སྦྱང་ན་ད་ང་ཚོ་Lost in Translation འདྲ་བོ་ད་ཅིག་ཡོད་ར། ད་བོད་སྐད་ནས་རང་སྦྱང་ན་འདི་གི་བྲོ་བ་དང་ཨ་ནི་ལྗིད་ཁོག་འདྲ་བོ་འདི་དཔེ་ཆེ་འདུག་ད་འདི་ཨིན་ཇི་ནས་སྦྱང་དུས་ཡིན་ནའི་ང་ད་ཕན་ཐོགས་བྱུང་བསམ་གྱི་འདུག་གང་ཡིན་ཟེར་ན་ངེད་ཀྱིས་འདི་ཨིན་ཇི་ནས་སྦྱང་དུས་བེ་སིག་འདྲ་བོ་འདི་ཚང་མ་ཧ་གོ་སོང་། ད་འདི་ད་བེ་སིག་ག་རེ་ག་རེ་ཡོད་མེད། འདི་ནས་ཧ་གོ་ནས་ད་འདི་རྗེས་ནས་ང་འདི་རྗེས་ནས་བོད་ཡིག་རྐྱང་རྐྱང་གི་འདི་བི་ཌིའོ་ལྟ་བསྡད་པ་ཡུ་ཊུབ་ལ། བོད་ཡིག་གི་ད་དགེ་བཤེས་ད་ཊི་བེཊ་ཧའུ་སི་གི་དགེ་བཤེས་ལགས་ཡིན་ན་ད་དེང་སང་ནི་འདི་དགེ་བཤེས་བློ་བཟང་ཟླ་བ་ལགས་བྱས་ཡང་སངས་རྒྱས་མཉན་པ་རིན་པོ་ཆེ། ད་ལྟ་ཡང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་ཚོ་གི་བི་ཌིའོ་མང་པོ་ལྟ་གི་ཡོད་ཡུ་ཊུབ་ལ། ད་ང་དུས་ཚོད་ད་དུས་ཚོད་ཨོ་སི་ཨོ་སི་བཏང་གི་ཡོད། ད་འདི་བྱས་ནས་ཨ་ནི་ད་དང་པོ་ངས་འདི་འདྲས་སྦྱང་སྦྱང་བ་བྱས། འདི་བྱས་ནས་ད་སེ་ར་བྱེས་ཨ་ནི་དགེ་བཤེས་ལགས་དེ་ཕེབས་འདུག་འོ་འདི་ཕེབས་དུས་ང་ཚོ་ཆོས་གྲོགས་གཅིག་པ་བདེ་ཆེན་དབང་མོ་ལགས་ཡོད། བདེ་ཆེན་དབང་མོ་ལགས་ཡིས་ང་ལ་དེ་གསུངས་གནང་ས། ཨོ་ད་ཁྱེད་ནང་ཆོས་ཀྱི་དོ་སྣང་ཡོད་ན་ང་ཚོ་དགེ་བཤེས་བསྟན་པ་ལགས་དེ་སེ་ར་བྱེས་ལ་བཞུགས་ཡོད་རེད། ཁོང་གིས་ཨ་ནི་ད་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་འོ་འདི་ཁྱོད་རང་འཛུལ་ན་ང་ཚོ་ད་ལྟ་ལམ་རིམ་འཇམ་དཔལ་ཞལ་ལུང་འདི་བསླབ་ཀྱི་ཡོད་རེད་ལབ་ནས་ནི་ང་ལ་སུ་ཇེ་ཤན་འདྲ་བོ་གནང་སོང་། ད་འདི་བྱས་ནས་ངས་ལམ་སང་ཨ་ནི་འདི་དགེ་བཤེས་ལགས་རྩ་ནས་འཛིན་གྲྭ་ད་སྦྱང་སྦྱང་བ་སྦྱང་སྦྱང་བྱས། ད་འདི་ནས་ངེད་ཀྱིས་ད་ང་རང་གི་བསམ་ཚུལ་ལ་ད་དགེ་བཤེས་ལགས་ཀྱིས་ད་འགྲེལ་བཤད་དཔེ་ཡག་པོ་རྒྱག་དང་ང་ཚོ་འདི་དགེ་བཤེས་ལགས་འཇམ་དཔལ་ལམ་རིམ་འཇམ་དཔལ་ཞལ་ལུང་འདོན་དུས་ཚིག་རེ་རེ་བཞིན་ནས་དེ་ཚིག་རེ་རེ་བཞིན་འགྲེལ་བཤད་རྒྱག་དུས་ད་འདི་དེ་འདི་ཡང་ལ་དེང་སང་ང་ཚོ་ཨིན་ཇི་ཌིག་ཤ་ན་རི་གི་འདུག་ཨིན་ཇི་དང་བོད་ཡིག་ཌིག་ཤ་ན་རི་ཡང་ད་སྨོན་ལམ་ཌིག་ཤ་ན་རི་དང་ཡང་བདེན་པ་གཞན་པ་ལ་ནི་ འདི་ག་རེ་ད་གཅིག་ནས་གཅིག་མཉམ་དུ་མཉམ་དུ་སྦྱང་གིན་སྦྱང་གིན་སྦྱང་གིན་བྱེད་དུས་ཚིག་འདི་ཕྱུག་པོ་ཆགས་ཡ་ད་ཚིག་འདི་དོན་དག་གོ་ཚུལ་ཡག་པོ་གོ་ཚུལ་ད་ནི་དགེ་བཤེས་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་རྒྱབ་འདུག་ད་འདི་གི་ཆེད་ནས་ནི་ང་རང་གི་ད་ཨོ་ད་འདི་འདྲ་འདྲ་བོ་ཅིག་ད་ཡིན་ས་རེད་ལ་ད་མགོ་ཚོས་ངེས་འདྲ་བོ་བྱས། འོ་འདི་ཨ་ནི་ད་འདི་ང་རང་གི་ད་སྐལ་བ་བཟང་པོ་རེད་བསམ་གྱི་འདུག་ད་དགེ་བཤེས་ལགས་དེ་དེ་ལ་དེ་གོ་སྐབས་རག་ཡ་ད་ཅིག་ཡོད་ར། ཨ་ནི་བོད་ཡིག་སྦྱང་ཡ་ད་འདི་ཚང་མ་ནི་ད་ལྟ་འདི་ང་ཚོ་འདི་ལམ་རིམ་འཇམ་དཔལ་ཞལ་ལུང་མ་ཟད་ད་ལྟ་རྒན་ལགས་ཀྱིས་དགེ་བཤེས་ལགས་ཀྱིས་ད་ལྟ་ང་ཚོ་མི་ལ་རས་པ་གི་རྣམ་ཐར་གྱི་ཀློག་གནང་སྐོར་འོ་འདི་ང་རྣམ་ཐར་འདི་འཛིན་གྲྭ་ལེན་གྱི་ཡོད། ཡང་སྔོན་མ་དགེ་བཤེས་ལགས་ཀྱིས་ང་ཚོ་འདི་རིགས་ལམ་འཛིན་གྲྭ་ནང་བསླབ་ན་ཡང་རིགས་ང་ཚོ་རིགས་ལམ་འཛིན་གྲྭ་རྟགས་གསལ་བཏང་ཡ་ད་དེ་འདྲས་མང་པོ་སྦྱངས་མྱོང་། དེ་འདྲས་མང་པོ་སྦྱངས་རེད། ད་དེ་འདྲས་འདྲ་བོ་བྱས་ནས་ད་ང་དུས་ཚོད་ད་ཨོ་སི་འདྲ་བོ་བཏང་གི་ཡོད་ལོ། དུས་ཚོད་ནམ་རྒྱུན་ལས་ཀ་འདྲ་བོ་ཨོཕ་ཡིན་དུས་དེང་སང་གི་ད་མུ་བི་འདྲ་བོ་ལྟ་ཆོ་མི་འདུག་བསམ་གྱི་འདུག་ད་ནེཊ་ཕི་ལིགས་ད་ཙ་ར་ཙོ་ར་དེ་འདྲ་བོ་ལྟ་བ་ལ་ད་དེ་དེང་སང་ཡུ་ཊུབ་ལ་ད་བོད་པའི་གི་ཆོས་ཀྱི་ད་ཆོས་ག་རེ་སྦྱངས་ཏེ་བི་ཌི་ཡོ་ད་འཛག་འཛག་ད་འཛག་འབོལ་པོ་ལྷུག་ལྷུག་ལྟ་ཡ་འདུག་འོ་དེ་འདྲ་འདྲ་བོ་ལྟ་ན་ནི་ད་ག་ལ་ད་སྐྱིད་པོ་འདྲ་བོ་ཆགས་འདུག་སྤྲོ་བ་འདྲ་བོ་ཞིག་སླེབས་འདུག་ལོ། ལགས་སོ། ཨ་ནི་གཞན་པ་ཚོ་དྲི་བ། ང་དྲི་བ་གཅིག་དྲིས་ཆོག་ཅིག་གི་ངང་བསྟན་པ། ལའོ། བཀའ་དྲིན་ཆེ། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གསུང་བཤད་པའི་གི་གསུངས་པ་ནང་བཞིན་བྱས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྐོར་ལ་གསུང་གི་འདུག་བ་ལ། མི་དགེ་བ་བཅུ་དེ་སྤང་སྟངས་དེ་ག་འདྲས་སྤང་དགོས་རེད་ཟེར་ནས་འོ་དེ་དྲི་བ་དྲིས་ཡ་ཡིན་ལ། དྲི་བ་དེ་ང་ལ་རེད། ལ་ཡིན། ལགས་སོ་ལགས་སོ། ད་མི་དགེ་བ་བཅུ་དེ་སྤང་སྟངས་དེ་ད་སོ་སོ་གི་ད་ག་ལོར། ཉི་མ་ཉི་མ་ལ་འབད་བརྩོན་བྱེད་ཡ་ཤག་ད་འདི་ག་ལ་ང་ཚོ་སློབ་སྦྱོང་བྱེད་དུས་ད་སློབ་སྦྱོང་ད་འདི་འདྲ་འདྲ་བོ་ཅིག་ད་དཔེ་ཆ་འདྲ་བོ་ད་སློབ་སྦྱོང་འདྲ་བོ་ཅིག་ད་ལས་རྒྱུ་འབྲས་ཡོད་རེད། དེ་འདྲ་འདི་འདྲ་ཚང་མ་དེ་ཡག་པོ་བྱས་ནས་ད་ཞིབ་འཇུག་བྱས་ནས་སྦྱང་དུས། ད་འདི་ལ་དཔག་པའི་དད་པ་དེ་སླེབས་འདུག་ད་དད་པ་དེ་ཡིད་ཆེས་དེ་སླེབས་གལ་ཆེན་པོ་རེད། དད་པ་དེ་སླེབས་དད་པ་དེ་ཡིད་ཆེས་དེ་སླེབས་སོང་ན་ནི་ང་ཚོ་ཅིག་ལས་ཀ་སྡུག་ཅག་ཅིག་བྱས་ནས་སུ་འཛེམ་མེད་ཀྱི་སྟོབས་འདྲ་བོ་ཞིག་སླེབས་འདུག་ནུས་པ་འདྲ་བོ་ཅིག་ད་གལ་སྲིད་དད་པ་དང་ཡིད་ཆེས་དེ་མ་སླེབས་ན་ད་སྔོན་མ་ང་ཚོ་ཆུང་ཆུང་ཡིན་དུས་རྒྱ་གར་དང་བལ་ཡུལ་ཡིན་དུས་ལས་རྒྱུ་འབྲས་ལས་རྒྱུ་འབྲས་རྟག་པར་ཨམ་ཅོག་ལ་བཤད་བསྡད་རེད། ཡིན་ནའི་ང་ཚོ་འདི་དེ་ད་སློབ་སྦྱོང་བྱས་དཔེ་ཆ་ལྟ་དེ་འདྲ་བྱས་བྱེད་ཡོད་མ་རེད། དེ་འདྲ་མ་བྱེད་དུས་ག་ནས་ད་དེ་འདྲ་ཅན་ཡིན་ས་རེད་ལབ་ནས་ད་ཁ་ལོར་དད་པ་དང་ཡིད་ཆེས་དེ་ཡོད་མ་རེད། ད་ད་ལྟ་ང་ཚོ་འདི་དངོས་གནས་སློབ་སྦྱོང་བྱེད་དུས་ད་ཨོ་ད་དེ་འདྲ་འདྲ་ཅན་ཡིན་ས་རེད། ད་གལ་སྲིད་མི་དགེ་བ་བཅུ་དེ་མ་སྤངས་ན་ད་ངན་སོང་ལ་འགྲོ་ད་དཔེ་ལས་སླ་པོ་རེད། ད་ངས་འདི་དམྱལ་བ་དང་དུད་འགྲོ་དང་། ཁ་ལོ། ཡི་དྭགས་སྐྱེ་བ་ལེན་ཏེ་ཧ་ཅང་གི་ལས་སླ་པོ་རེད་ད། འོ་འདི་བཞིན་ནི་ད་དེ་འདྲས་ཀྱི་འཇིགས་སྐྲག་འཇིགས་སྣང་འདྲ་ཞིག་སླེབས་འདུག་ད་འཇིགས་སྣང་ཞིག་ང་ཚོ་ནམ་རྒྱུན་ཞེད་སྣང་འདྲ་ཞིག་སླེབས་འདུག་འོ་འདི་ཞེད་སྣང་འདི་སླེབས་ན་ད་འདི་གི་སླེབས་ཀྱི་ནུས་པ་འདི་གི་ཁ་ལོ་ད་ཡིད་ཆེས་དང་དད་པ་དེ་ཏིས་ཡར་ག་ལེ་ག་ལེ་ཡར་རྒྱས་འགྲོ་གི་འདུག་ཡང་དེ་རིང་སྦྱང་བ་དང་སང་ཉིན་འདྲ་བོ་ཆགས་ཡ་དེ་ད་དེ་འདྲས་ཡོང་སྲིད་ཀྱི་ཁོ་རང་མ་རེད། གང་ཡིན་ཟེར་ན་དེ་འདྲའི་འགྱུར་བ་དེ་འདྲའི་ལམ་སང་ཐེབས་སྲིད་ཀྱི་མ་རེད། ང་ཚོ་ད་རིམ་པས་རིམ་པས་བཞིན་ག་ལེ་ག་ལེ་ག་ལེ་བཞིན་ད་ཁ་ལོ་རེད། བེ་བི་སི་ཊེབ་འགྲོ་ལེ་ར། ཉི་མ་ཉི་མ་ནས་ག་ལེ་ག་ལེ་ད་སོ་སོ་གི་འབད་བརྩོན་ག་ལེ་ག་ལེ་བྱེད་ན་ད་འདི་སོ་སོ་ལ་རག་ལས་རེད་བསམ་གྱི་འདུག་སོ་སོ་གི་ད་འབད་བརྩོན་དང་ནུས་པ་དང་ཡིད་ཆེས་དེ་སླེབས་ན་ད་གཅིག་མ་བྱེད་སྔོན་ལ་བསམ་བློ་དགོངས་གཅིག་བཏང་གི་ར། ད་ང་ཚོ་དེ་དུག་སྦྲང་འགྲོ་ད་འབུ་ཅིག་སླེབས་པ་འདྲ་ཞིག་ནས་འབུ་དེ་མཐོང་བ་དང་ལམ་སང་ལམ་སང་ལ་ལག་པ་བརྐྱངས་ནས་བསད་ཀྱི་བསམ་བློ་མ་བཏང་ཞིག་ཨོ་ད་འདི་ལག་པ་མ་བརྐྱངས་སྔོན་ལ་ད་ཨོ་དེ་བསམ་བློ་ཞིག་བཏང་བ་འདུག་གལ་སྲིད་ངས་འབུ་དེ་བསད་པ་འདྲ་བྱས་ན་ད་ཡང་ང་ངན་སོང་གི་སྡུག་བསྔལ་ལ་སྐྱེ་རེད། ད་ངན་སོང་སྡུག་བསྔལ་འདི་ད་ལ་ཚོ་འཛེམ་གྱི་འདུག་ད་འདི་གི་ལྟ་བ་དེ་སོ་སོ་ལ་རག་ལས་བསམ་གྱི་འདུག་ནི་སོ་སོ་ལ་རག་ལས་ཀྱི་ནུས་པ་དང་གཅིག་ཡོད་ར། སྟོབས་དེ་ག་འདྲས་སེ་སླེབས། ད་ངའི་བསམ་ཚུལ་ལ་སྟོབས་དེ་ག་འདྲས་སེ་སླེབས་ན་སོ་སོ་གི་ང་ཚོ་དཔེ་ཆ་ཀློག་ཡི་གེ་སྦྱང་ཞིབ་འཇུག་བྱེད། ལག་ལེན་བསྟར་དེ་འདྲས་བྱེད་ན་ནི་སླེབས་ཀྱི་རེད་བསམ་གྱི་འདུག་གཞན་ཟླ་བ་གཅིག་ལ་གཉིས་ལ་གསུམ་ལ་ཅིག་སོ་སོ་གི་ད་ག་ལ་བརྟག་དཔྱད་མ་བྱས་ན། ཨ་ནི་ད་དེ་འདྲ་བོ་ཅིག་རེད་ཆགས་འགྲོ་གི་བསམ་གྱི་འདུག་ད་ང་ཚོ་བོད་པ་ཚང་མ་ལས་རྒྱུ་འབྲས་ལ་ད་ཚང་མ་ཧ་གོ་ར། ཡིན་ན་ཡང་སོ་སོ་གི་བརྟག་དཔྱད་བྱེད་ཞིབ་འཇུག་བྱེད་སློབ་སྦྱོང་བྱེད་ན་ད་འདི་ལ་དཔག་པའི་སོ་སོ་གི་ནུས་པ་དང་ཅིག་ཡོད་ར། འདོད་པ་འདྲ་བོ་འདི་ད་ཡར་འཕེལ་གྱི་འདུག་ད་ག་རེ་ད་སོ་སོ་གི་ཅིག་ཡིད་ཆེས་འདྲ་བོ་ཅིག་སྐྱེ་གི་འདུག་ཡང་ཡིད་ཆེས་སྐྱེ་འདི་དེ་རིང་ཛི་རོ་ཡིན་ན་སང་ཉིན་100%འགྲོ་ད་གླེང་མ་ར། ཡིན་ནའི་ག་ལེ་ག་ལེ་ག་ལེ་བྱས་ནས་རིམ་པས་རིམ་པས་རིམ་པས་བྱས་ནས་ད་ཆུང་ཆུང་བྱས་ནས་ད་འཛེམ་མེད་འདི་གི་ཤུགས་འདྲ་བོ་འདི་སླེབས་འདུག་ད། ལགས་སོ་ལགས་སོ། ཐུགས་རྗེ་གནང་། ལན་དཔེ་ཡག་པོ་བསྐྱོན་གནང་སོང་། བཀའ་དྲིན་ཆེ། ཡ་ད་ང་ལ་དྲི་བ་གཅིག་ཡོད། དུས་ཚོད་འདུག་གས་ལགས། གོ་བྱུང་པ། འདུག་འདུག་འདུག་ཨ་ལས་ལགས་སོ། ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན་ནི། ད་དེ་གཏམ་བཤད་པ་ཁོང་གིས་ལས་འབྲས་ཀྱི་སྐོར་གསུངས་འདུག་བ། དེ་འདི་དགེ་བ་དང་མི་དགེ་བ་ཟེར་ཡོད་རེད་བ། དགེ་བ་དང་མི་དགེ་བ་ཟེར། དགེ་བ་དང་མི་དགེ་བ་ཟེར་དུས་ནི་ད་འདི་འདྲའི་ཅིག་བྱས་པ་ཡིན་ན་དགེ་བ་རེད། འདི་འདྲའི་ཅིག་བྱས་པ་ཡིན་ན་མི་དགེ་བ་རེད་ཟེར་བ་འདྲ་བོ། ཨ་ནི་དེ་འདྲའི་ག་རེ་ཟེར་དགོས་རེད། ལས་བདེ་པོ་གི་ཐོག་ནས་ཕར་ངོས་འཛིན་ཡ་དེ་འདྲ་ཡོད་རེད་པས་ཟེར་ནས་ཞུ་ཡ་ཡིན། རེད་བ། མགོ་ནས་ཅིག་གསུངས་ན་ད། དགེ་བ་དང་མི་དགེ་བ་ཟེར་ཡོད་རེད་བ། ལོ་ལོ། དཔེར་ན་ནི་འདི་འདྲ་བྱས་པ་ཡིན་ན་དགེ་བ་རེད། འདི་འདྲ་བྱས་པ་ཡིན་ན་མི་དགེ་བ་རེད་ཟེར་ནི། ད་དེ་འདྲའི་གི་ཕར་ལས་བདེ་བོ་འདྲ་བོ་ནི་ངོས་འཛིན་གནང་ཡ་འདྲ་བོ་ཡོད་རེད། དགེ་བ་དང་མི་དགེ་བ་གི་ཁྱད་པར་འདྲ་བོ་དེ་ག་འདྲ་རེད། ཨ་ལས་ད། ད་ང་ཚོ་དེ་མིག་མཐོང་ལ་ད་མིག་གིས་མཐོང་བའི་དེ་ལ་གལ་སྲིད་ང་ཚོ་གི་ད་མི་ལ་ཅིག་ད་ངེད་ཀྱིས་གལ་སྲིད་མི་ལ་ཅིག་སྡུག་ཅག་བྱེད་པ་འདྲ་བོ་ཞིག་ན་ད་ངེད་ཀྱིས་ཕར་ཁ་སྡུག་ཅག་འདྲ་བོ་ཞིག་ལབ་པ་འདྲ་བོ་ཞིག་ན་ད་སོ་སོ་གི་དེ་སོ་སོ་ལ་ཁོང་ཁྲོ་ཟ་ཡ་ད་ཅིག་འདུག་ད་ངེད་ཀྱིས་ཕར་ད་དཔེར་ན་ཆ་བཞག་ན་གལ་སྲིད་ངེད་ཀྱིས་མི་ཅིག་ལ་ཚིག་རྩུབ་པོ་ཅིག་ལབ་པ་འདྲ་བོ་ཞིག་ན། ད་ཚིག་རྩུབ་པོ་ལབ་ཚར་ནས་ད་རྗེས་ནས་སོ་སོ་ཁོང་ཁྲོ་དེ་སོ་སོ་ལངས་ཀྱི་འདུག་འོ་དེ་ལ་ད་ང་ཚོ་མིག་མཐོང་གི་འདུག་གལ་སྲིད་ངེད་ཀྱི་མི་དགེ་བ་དེ་ཕར་ཕྱིན་ན་སྡུག་བསྔལ་ང་རང་ལ་ཕོག་ཡས་ཀྱི་ད་ཡིན་གཅིག་མིན་གཅིག་ག་ལབ་ད་ཀོ་མོན་སེན་སི་འདྲ་བོ་ཞིག་རེད། ད་ཡག་པོ་བྱས་ནས་ཞིབ་འཇུག་བྱས་ན་ང་ཚོ་ཉི་མ་རྟག་པར་མཐོང་བསྡད་ཀྱི་འདུག་གལ་སྲིད་ད་ཁོང་ཁྲོ་དེ་ལས་སླ་བོ་འདྲ་བོ་ཞིག་རེད་ཤག་ཡིན་ནའི་གཞན་པ་དེ་ཚོ་ད་ངས་ལབ་ན་སྲོག་གཅོད་པ་དེ་ད་ང་ཚོ་དེ། སྲོག་གཅོད་པ་ཡིན་ན་ད་གཞན་པ་དེ་ལ་སྡུག་བསྔལ་ཕོག་གི་ཡ་ང་ཚོ་མིག་གིས་མཐོང་བསྡད་ཡོད་ར། ད་གལ་སྲིད་ངེད་ཀྱིས་འབུ་ཅིག་བསད་པ་འདྲ་བོ་ཞིག་ན་འབུ་དེ་ལམ་སང་མ་ཤི་ནས་ད་འཕག་འཚག་འདྲ་བོ་རྒྱག་ཡ་ད་ཅིག་ངེད་ཀྱིས་མཐོང་ན་ད་ང་རང་ལ་སེམས་ལ་སྡུག་བསྔལ་སླེབས་ཀྱི་ར། ད་ངས་དཔེར་ན་ཆ་བཞག་ན་ད་འདི་ང་རང་གི་མིག་གིས་མཐོང་གི་ཡོད་ར། འོ་འདི་མིག་གིས་མཐོང་དུས་འོ་ད་གལ་སྲིད་ད་སློབ་སྦྱོང་ད་མིག་གིས་མཐོང་བ་ཙམ་གྱིས་ད་ཅིག་ག་ལབ་ར་ད་སོ་སོ་སེམས་ལ་དེ། སྡུག་ཅག་འདྲ་བོ་བསམ་གྱི་འདུག་འོ་འདི་ད་མི་དགེ་བའི་ལས་བྱེད་ར། ད་གལ་སྲིད་མི་གཅིག་ལ་མི་དགའ་ན་ཆོས་ཡིན་ལབ་ཅིག་གསུང་གི་འདུག་གལ་སྲིད་ཕ་ཡུལ་ལ་ཅིག་ཡག་པོ་ཅིག་ལབ་ན་སོ་སོ་གི་ཏིས་དགའ་བོ་ད་སེམས་པ་སྐྱིད་པོ་འདྲ་བོ་ཆགས་ཀྱི་འདུག་འོ་འདི་ང་རང་གི་ཚོར་བ་འདི་འདྲ་ཞིག་སླེབས་འདུག་ད་མི་དགེ་བ་བཅུ་དགེ་བ་བཅུ་དེ་ད་དེ་འདྲ་འགྲེལ་བཤད་རྒྱག་འདྲ་བྱས་ན་ད་མ་བྱིན་པ་ལེན་པ་འདི་ང་ཚོ་སྤྱི་བཏང་གི་གལ་སྲིད་ངེད་ཀྱི་རྐུ་མ་འདྲ་བྱས་ན་ང་ལ་དམག་མི་ཟིན་གྱི་རེད་བ། ཁྲིམས་ད་འདི་སྤྱི་བཏང་གི་ཁྲིམས་ཀྱི་ད་འདི་ལམ་སང་གོ་ད་མི་དགེ་བ་བྱས་པ་དང་ང་ལ་སྡུག་བསྔལ་གྱི་ད་རང་ལ་སླེབས་པ་ཡིན་གཅིག་མིན་གཅིག་ཚེ་རྗེས་མ་གི་བསམ་བློ་མ་གཏོང་ཅིག་ཚེ་འདི་ལ་རང་ང་ཚོ་མིག་གིས་མཐོང་གི་འདུག་ཨ། མཐོང་ཡས་འདྲ་བོ་ཅིག་ཆགས་འདུག་ཡིན་ན་ཡང་ད་ཡིན་ནའི་ཡིད་ཆེས་ད་འདི་སོ་སོ་གིས་སྦྱངས་ནས་འདི་སློབ་སྦྱོང་བྱེད་དུས་ཨ་ནི་ཡིད་ཆེས་ད་འདི་ཏིས་མཐོ་བ་འདྲ་བོ་འདི་ཁ་ལོར་ད་ནུས་པ་འདི་ཆེར་འགྲོ་ཞིག་འདུག་ད་དེ་འདྲ་བོ་ཅིག་ཡིན་ས་རེད། ད་ངའི་བསམ་ཚུལ་ལ་ད་མི་དགེ་བ་བཅུ་ནང་ལོགས་ནས་ངག་འཁྱལ་ལབ་ཡས་འདི་སྤོང་ཡས་ཚང་མ་ནས་ཁག་ཤོས་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ད་ཆོས་ད་ངག་འཁྱལ་ལབ་ཡས་འདི་ཆོས་ཀྱི་འབྲེལ་བ་མེད་པའི་གི་སྐད་ཆ་ག་རེ་བཤད་ན་འོ་འདི་ངག་འཁྱལ་ལ་ཚུད་ཀྱི་འདུག་ད་གལ་སྲིད་དེང་སང་ང་ཚོ་ནིའུ་སི་ལྟ་གི་ར་ནི་ནིའུ་སི་ལྟ་ནི་འདི་སྤྱི་བཏང་གི་ནིའུ་ད་ཨ་རི་ལ་ད་ང་ཚོ་ཨི་ལེག་ཤན་བྱུང་བ་ར་ད་པྲེ་སི་ཌེན་འདི་ག་རེ་བྱེད་འདུག་འདི་ཕར་བྱེད་འདུག་ཅིག་ལྟ་ཡ་ཞིག་འདུག་ད་འདི་ངག་འཁྱལ་གྱི་ཁོངས་གཏོགས་ལ་ཚུད་ཀྱི་ཡོད་ས་རེད། ད་འདི་མི་དགེ་བ་བཅུ་ནང་ནས་ད་སྤང་ཡ་ཁག་ཤོས་འདྲ་བོ་ཅིག་མཐོང་གི་འདུག་ཡིན་ནའི་གཞན་པ་འདི་ཚོ་ད་དེ་ག་ལབ་རེད། ད་སོ་སོ་ལ་རག་ད་ག་ལ་སོ་སོ་ལ་རག་ལས་བསམ་གྱི་འདུག་ད་ག་ཞིག་ད་དྲིས་ལན་ག་འདྲ་ཆགས་ན་ཧ་མ་སོང་། ཡག་པོ་རེད། ཡག་པོ་རེད། དྲི་བ་གཅིག་ཡོད་ན་དེ་ནས་དུས་སུ་རྫོགས་འདུག་ཨ་ནི། རེད་ད། ཡ་ད་ངེད་ཀྱི་སྒོ་ཕྱེ་ནས་ང་། རེད་ཨ། ཁ་ཆེ་ཨ་ནི། བྱམས་པ་ཡིས་དྲི་བ་དང་། ད་ཡིན་ད་གཞན་པ་ང་ཚོ་གཞན་པ་ཡང་དེ་སློབ་ཕྲུག་གཞན་པ་ཚོ་ཡོད་ན་གཞན་པ་ཚོ་གོ་སྐབས་ལེན་རོགས་ཞུ་ངེས་ལ། ཁྱོད་ཚོ་དྲི་བ་གཏོང་མཁན་ཡོད་གཞན་པ། ད་དྲི་བ་གཏོང་མཁན་མེད་ན་ད་ཁྱོད་རང་རེད་བ། ཁྱོད་རང་དེ་ལ་ད་ལྟ་དེ་རིང་གཏམ་བཤད་བྱས་ཡོད་རེད། ཨ་ནི་ག་རེ་ཟེར་བ་ཡིན་ན། ད་འདི་ངེད་ཚོ་ཡུ་ཊུབ་ནས་ལྟད་མོ་ནས་བཞག་འགྲོ་དུས་ཡུ་ཊུབ་ནས་བཞག་ཡོད་རེད། དེ་ལྟ་མཁན་མང་པོ་ཅིག་ད་རྒྱ་གར་དང་བལ་ཡུལ་དང་དུ་བ་བརྒྱུད་ལ་ཆགས་ཡོད་རེད། ཨ་ནི་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་དེ་ལོ་ཆུང་ཆུང་ལྟ་མཁན་ཡང་ཡོང་སྲིད་ཀྱི་རེད། ཨ་ནི་འདི་བྱེད་དུས། སྟབས་ཀྱིས་ཁྱོད་རང་ཆེད་སྦྱོང་དེ་ཨ་ནི་སྨན་པའི་གི་སྟེང་ནས་མཐོང་ཡོད་རེད། དེའི་གི་ལམ་ཁ་ལ་འགྲོ་བསམ་དེ་ཅུང་མང་པོ་ཅིག་ཡོད་བསྡད་ཡོད་རེད། བལ་ཡུལ་ཡིན་ན་རེད། རྒྱ་གར་ཡིན་ན་རེད། འདི་ཚོ་དེ་ལ་ཅིག་ལམ་ཁ་དེའི་སྟེང་ནས་ཨ་རི་ལ་ཡོང་ཅིག་མཐོང་ཡག་གི་ཐབས་ལམ་འདྲ་བོ་ག་འདྲས་ག་འདྲས་བྱས་ན་ཁྱོད་རང་ཚོ་ལམ་ཁ་འདི་འདྲས་ཡོད་རེད་ཟེར་ཡ་ལབ་ཡ་རྒྱག་ཡ་ཅིག་ཡོད་རོ། འོ་འདི་འདྲས་ཅིག་གར་གར་ལ་ཡ་འདི་འདྲས་ཅིག་ལབ་ཡ། ཀྱི་སྨན་པའི་གི་སློབ་སྦྱོང་བྱས་ན་ཁེ་ཕན་འདི་འདྲས་ཡོད་རེད། ལམ་ཁ་འདི་འདྲས་སྟེང་ནས་འགྲོ་ས་ཡོད་རེད་ཟེར་ཡ་མི་འོང་མི་ཁ་ཤས་ཕན་སྲིད་པ་རེད་འོང་། ཨ་ལས་ལགས་ལགས། ད་ང་ཚོ་ནམ་རྒྱུན་ཨ་རི་ལ་འདི་སྨན་པ་གི་ལས་ཀ་བྱེད་དུས་འདི་ནད་པ་མཉམ་དུ་དུས་ཚོད་ཞེ་དྲག་ད་ར་བཏང་ཡ་དུས་ཚོད་རག་མ་རེད། ད་ལྟ་སྨན་ཞབས་ཁོང་ཚོ་ནད་པ་མཉམ་དུ་དུས་ཚོད་མང་ང་བཏང་ཡ་ད་ཞབས་ཕྱི་མང་ང་ཞུ་ཡས་ཀྱི་གོ་སྐབས་ད་ང་ཚོ་འདྲ་བོ་ཡིན་ན། ནད་པ་རེ་རེ་ནས་སྐར་མ་15་20་མ་གཞི་དུས་ཚོད་བཏང་ཡ་ཡོད་མ་རེད། ཡིན་ན་ཡང་གལ་སྲིད་སོ་སོ་གི་འདི་ད་ག་ལར་ཆོས་སྦྱང་བ་འདྲ་བོ་བྱས་ན་ད་ང་ཚོ་གི་ཀུན་སློང་དེ་ཡག་པོ་འཁྱེར་རོགས། ད་ངེད་ཀྱི་ད་སྨན་པའི་ ནད་པ་ཅིག་སླེབས་པ་འདྲ་བོ་བྱས་ན་ད་ནད་པ་དེ་ད་ཁོང་ཁྲོ་ཟ་བ་འདྲ་བོ་བྱས་ན་མཚམས་མཚམས་ནད་པ་ཁོང་ཁྲོ་ཟ་བ་འདྲ་བོ་བྱས་ན་ད་ཁོང་ཁྲོ་ཟ་ཡ་དེ་ད་ཁོ་རང་ནད་པ་ཆགས་བསྡད་ཡོད་ར། ད་འདི་ཡི་ཁོང་ཁྲོ་ཟ་ར་མ་གཞི་ངེད་ཀྱི་ཁོང་ཁྲོ་ངེད་ཀྱི་ཆེད་ནས་ཁོང་ཁྲོ་ཟ་མ་རེད་ལ་བསམ་བློ་བཏང་ཡ་འདྲ་བོ་དང་ཡང་མིན་ན་ནད་པ་ཅིག་ཡིན་ནས་ད་ནད་པ་གི་ད་སྨན་འདི་ཏག་ཏག་སྤྲད་ཡ་ད་ཅིག་ཡོད་ར། ད་ནད་པ་ཁོ་རང་ལ་འདི་སྐད་ཆ་འཇམ་པོ་ཐོག་ནས་བཤད་ད་ཅིག་ག་ལབ་ར་ད། ཀུན་སློང་ཡག་པོ་ཐོག་ནས་ད་དགེ་བ་ཅིག་བསགས་ཡ་གི་གོ་སྐབས་རག་སོང་ལབ་ནས་བསམ་བློ་ཞིག་བཏང་ནས། ལས་ཀ་བྱེད་ཀྱི་འབད་བརྩོན་ད་ཉི་མ་ཉི་མ་ད་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་ཡང་ཉི་མ་རྟག་པར་ད་ཡིན་དུས། བློ་བཟང་ཏོག་ཙམ་གོ་ངའི་དྲི་བ་དེ་ཏག་ཏག་ཁྱོད་ཡི་གོ་བ་ཏག་ཏག་སླེབས་མ་སོང་། ངས་ཁྱོད་སྐད་ཆ་བཤད་ཡོད་མ་ཏག་ཏག་ད་ལྟ་ག་རེ་ཟེར་ན་ཁྱོད་རང་དེང་དུས་ཀྱི་སློབ་སྦྱོང་བྱེད་མཁན་གྱི་རེད་བ་ཟེར། དེང་དུས་ཀྱི་ཌོག་ཊར་གྱི་རེད་བ་ཟེར། དེ་ཡིན་པ་ཡིན་ཙང་མ་འོངས་པ་ལ་བོད་པའི་གཞོན་སྐྱེས་དེ་ཚོ་རྒྱ་གར་རེད་བལ་ཡུལ་རེད་གང་ཡིན་པ་དེ་སྨན་པའི་གི་སྟེང་ནས་སློབ་སྦྱོང་སོང་ན་གོ་སྐབས་ག་འདྲས་ག་འདྲས་བྱས་ན་འགྲོ་ཡ་ཡོད་རེད། སློབ་སྦྱོང་བྱེད་ཡ་ལ་དཀའ་ལས་ག་འདྲས་ག་འདྲས་ཡོད་རེད་ཟེར། འོ་དེའི་སྟེང་ནས་མ་གཞོན་སྐྱེས་དེ་ཚོ་ལ་མ་བསླབ་ཡ་རྒྱག་ཡ་འདྲ་བོ་དེ་ཡོད་ཟེར། ལྟ་རྟོག་བྱེད་ཡ་གའིཌ་བྱེད་ཡ་འདྲ་བོ་དེ་ག་འདྲས་ཡོད་ཟེར། ལགས་ལགས། ད་སྨན་པའི་གི་སློབ་གྲྭ་འགྲོ་ན་དུས་ཚོད་ཡུན་རིང་པོ་འགྲོ་བར་ད་དང་པོ་འཛིན་གྲྭ་ཆུང་ཆུང་ནས་འཛིན་གྲྭ་ཀིན་ཌར་གཱར་ཌེན་ནས་འཛིན་གྲྭ་ག་རེ་འདི་ཧའི་སི་ཀུལ་འཛིན་གྲྭ་12་བར་དུ། འདི་རྗེས་ནས་ཨ་ནི་བེ་ཆི་ལར་ཌི་གི་རི་ལོ་4། འདི་རྗེས་ནས་ཨ་ནི་མེ་ཌི་ཀལ་སློབ་གྲྭ་ལོ་4། ཨ་ནི་འདི་རྗེས་ནས་སོ་སོ་ག་རེ་སི་པེ་ཤལ་ཊི་འགྲོ་གི་དཔག་པའི་གི་ལོ་3་དང་ལོ་9་བར་ལ་ད་འདི་སྒོ་ནས་སྦྱོང་བརྡར་བྱེད་དགོས། ད་ཁྱོན་བསྡོམས་ལོ་11་12་ཙམ་སློབ་གྲྭ་འགྲོ་དོ། ད་འདོད་འདི་ང་ད་ལྟ་སར་ཇན་མ་རེད། གལ་སྲིད་སར་ཇི་གཤག་བཅོས་བྱེད་མཁན་ན་ཁོང་ཚོ་ད་འདོད་ལོ་4་སྨན་པ་སློབ་གྲྭ་ཐོན་ཚར་ནས་ད་འདོད་ཁོང་ཚོ་ལོ་5་ནས་9་བར་ལ་ད་འདོད་སྦྱོང་བརྡར་བྱེད་དོ། ད་ང་འདི་སར་ཇན་མིན་པའི་རྐྱེན་གྱིས་གཤག་བཅོས་མིན་པའི་རྒྱུ་མཚན་གྱིས་ད་དུས་ཚོད་འདི་ཉུང་བ་ཡོད། ཡིན་ནའི་སྨན་པ་སློབ་གྲྭ་འགྲོ་ན་ད་ཡུན་རིང་པོ་ཡུན་རིང་པོ་འགྲོ་བར་ཧ། དེ་ལམ་སང་དེ་ཡུན་རིང་པོ་དུས་ཚོད་ཡུན་རིང་པོ་འགོར་གྱི་ལ་འོང་དེ་ལ་སློབ་སྦྱོང་ཡུན་རིང་པོ་བྱེད་བར་སློབ་སྦྱོང་ད་ཤི་མ་ཤི་བྱེད་བར་ལ། བློ་བཟང་ལགས། ང་འདི་ཅི་ལ་བཀའ་འདྲི་ཞུ་བ་སོང་། བློ་བཟང་ལགས་ད་རྒན་ལགས་ཀྱིས་གསུངས་ནང་བཞིན་སྨན་ཁང་ལ་ཌོག་ཊར་གྱི་སློབ་གྲྭ་འགྲོ་དུས་ཙམ་ལ་ཡང་གལ་སྲིད་རྒྱ་གར་ནས་འཛིན་གྲྭ་12་ཐོན་ཀོ་ལེཇ་ཐོན་འགྲོ་བྱས་ཡོད་ན་ཨ་རི་ལ་སློབ་སྦྱོང་བྱེད་ག་ཡོང་འདོད་ཡོད། ཨེམ་ཆི་བྱེད་ག་ཡོང་འདོད་ཡོད་ན་ཡང་ལམ་ཁ་སི་ཀོ་ལར་ཤིབ་ལབ་དགོས་རེད། ཡང་ཨེན་ཊྲེན་སི་ཨེག་ཛེམ་ཅིག་བཏང་ན་གོ་སྐབས་ཡོད་རེད་ལབ་ཡ་འགྲོ། ད་དེ་འདྲའི་སྒང་ལ་ཁྱེད་ལམ་སྟོན་ཡོད་ན། ཨ་ལས་དེ་གལ་སྲིད་རྒྱ་གར་ནས་ཧའི་སི་ཀུལ་ཐོན་ན་ད་ང་འདྲ་བོ་བྱས་ན་ཧའི་སི་ཀུལ་དེ་ཨ་རི་ལ་རང་འགྲོ་རེད་བ། དེ་བོད་གཞུང་སློབ་གྲྭ་འཛིན་གྲྭ་10་པ་བར་དུ་ཕྱིན། འཛིན་གྲྭ་10་པ་ནས་ཨ་རི་ལ་ང་སླེབས་དུས་འཛིན་གྲྭ་10་པ་ལ་བཞག་སོང་ཁོང་ཚོ་གིས། ཨ་ནི་དེ་ནས་འཛིན་གྲྭ་11་12་དེ་ལ་རང་འགྲོ་ནས་ཏིས་ལས་སླ་ཆགས། ད་ང་ཅི་ལབ་ན་དེ་ལ་འཛིན་གྲྭ་12་ཐོན་དུས་ང་ཚོ་ཀའུན་སི་ལར་འདི་ཡོད་ར། ཁོང་ཚོ་གིས་ད་གལ་སྲིད་ཁྱེད་རང་སྨན་པ་སློབ་གྲྭ་འགྲོ་ཡ་ཡིན་ན་ནི་འདི་དེ་འདྲ་བྱེད་དགོས་རེད་ལབ་ཏིས་ལམ་སྟོན་གནང་མཁན་འདྲ་བོ་ཅིག་ཡོད་ར། ད་རྒྱ་གར་ནས་སླེབས་པ་འདྲ་བོ་བྱས་ན་འཛིན་གྲྭ་12་ཐོན་ན་ད་དེ་ནས་ཤར་རྒྱག་ག་ལ་ཀོ་ལེཇ་ལ་འཛུལ་ར། ཨ་ནི་སོ་སོ་ད་ཀོ་ལེཇ་ནམ་རྒྱུན་འཛུལ་བ་འདྲ་བོ་བྱས་ན་ཀོ་ལེཇ་ལ་འདི་ནམ་རྒྱུན་འདི་ཡོད་ག་ལ་ཀའུན་སི་ལར་ཡོད་རེད། ཁོང་ཚོ་ལ་སྐད་ཆ་དྲིས་ན་ཁོང་ཚོ་གིས་ད་ག་ལ་རེད་དེ་འདྲ་དེ་འདྲ་ཆོག་དེ་འདྲ་དེ་འདྲ་ཆོག་ལབ་ནས་གའི་ཌེན་སི་ད་འོ་ཡག་པོ་དྲིས་ནའོ། ཡིན་ནའི་ད་འདི་ག་ལ་རེད་ད། དེ་འདྲ་ཅིག་རེད། ཨེ་འདྲ་ཅིག་ལ་དྲི་བ་ཨེ་འདྲ་ཅིག་ཡིན་པས་དེ་ཅིག་ལ། ལགས་སོ། ཨ་ནི་དུས་ཚོད་རྫོགས་སོང་། སི་ཀོ་ལར་ཤིབ་འདི་འོ་སི་ཀོ་ལར་ཤིབ་འདི་ནམ་རྒྱུན་འདི་ག་རེ། ད་འཛིན་གྲྭ་12་ནས་ཕ་ནས་སི་ཀོ་ལར་ཤིབ་འདི་ནམ་རྒྱུན་འདི་ག་རེ་དེ་ལ་རང་དེ་ལ་ནམ་རྒྱུན་ཀོ་ལེཇ་ཌིག་རི་ལ་རྒྱ་གར་ནས་རང་ཨེ་པ་ལའི་བྱེད། ཨེ་པ་ལའི་བྱས་ནས་ད་ལྟ་རྒྱ་གར་གྱི་རང་ཌིག་རི་དང་ཚང་མ་ཁོང་ཚོ་གི་དེ་ཊོ་ཕེལ་འདྲ་བོ་ཅིག་ཅིག་ལོགས་ཀ་འདྲ་བོ་བཏང་དགོས་ཡོད་བསམ་བཏང་ནས་ཨ་ནི་ཁོང་ཚོ་གི་དེ་ནི་ཕ་ནས་རང་ཚུར་དེ་ལ་ཤར་རྒྱག་ཨེ་པ་ལའི་དེ་ཀོ་ལེཇ་ལ་སི་ཀོ་ལར་ཤིབ་རྒྱག་ཡ་ཡོད་བསམ་སོང་། ཡིན་ན་ཡང་རྒྱ་གར་གྱི་སླེབས་རྒྱུ་ཡིན་ཙང་དེ་ཁོང་ཚོ་ལ་དེ་གོ་སྐབས་ཏིས་ཉུང་བ་ཡོད་འགྲོ་འདུག་ཁ་ཤས་ལབ་ན་ཨ་རི་ལ་པ་ར་ཡོ་རི་ཊི་དེ་ད་ལྟ་ཨ་རི་ནང་ལོགས་ཀྱི་གྷ་རེ་ཇུ་ཨེ་ཤན་ལ་དེ་ར། དེ་འདྲ་ཅིག་རེད། ད་དེ་དབྱངས་ཅན་ཏིས་ཡག་ཧ་གོ་གི་རེད། ང་ད་ཏོག་ཙམ་ཆ་སོང་། སློབ་གྲྭ་ཐོན་ ཨོ་ཡ། ད་དུས་ཚོད་རྫོགས་སོང་། ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་ནས་ད་རྩ་བའི་ཨ་ནི་ད་ལྟ་སྐབས་སུ་བབ་པ་བགྲོ་གླེང་གནང་མཁན་བློ་བཟང་གྲྭ་ཚང་གཏམ་བཤད་ཡིན་ན་རེད། ལས་ཡིན་ན་རེད། གང་ཅིའི་ཆ་ནས་ཧ་ཅང་ཁོ་དོན་དག་དང་ཚིག་གཉིས་ཀའི་ཆ་ནས་དཔེ་གཙང་མ་གཙང་རྐྱང་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ཡིན་དུས་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དང་། འདི་ཙམ་དུ་མ་ཟད་ད་སྤྱིར་བཏང་ནས་ཨ་ནི་ད་ལྟ་སྐབས་སུ་བབ་པ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་ དེའི་ནང་ནས་གཙོ་བོ་ཕྱག་ལས་གནང་མཁན་དེ་ད་རྒན་དགེ་བཤེས་ལྷ་རམས་པ་དགེ་བཤེས་ངག་དབང་བསྟན་པ་ལགས་ཀྱིས་སྐུ་ལས་མང་པོ་ཅིག་བསྐྱོན་བྱས་ནས་སློབ་མ་འདི་འདྲའི་ད་དཔེ་ཤེས་ཚད་འདབ་གཤོག་གཉིས་ལྡན་གྱི་སློབ་མ་མང་པོ་ཞེ་པོ་ཅིག་གསོ་སྐྱོང་བྱས་པ་དེ། སྤྱིར་བཏང་བྱས་ན་ནང་པའི་བསྟན་པ་སྤྱི་དང་ལྷག་པར་དུ་བོད་གངས་ཅན་པ་དང་ཨ་ནི་དམིགས་བསལ་གྲྭ་ཚང་རང་ལ་བསམ་བློ་འཁོར་བ་ཡིན་ན་ཡང་ཤིན་ཏུ་ནས་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་ལ། ཨ་ནི་སྤྱི་ཡོངས་ཀྱི་མང་ཚོགས་དང་སློབ་མ་ག་རེ་ཡིན་ན་ཡང་ཁ་མིག་ཡར་ལྟ་དང་མིག་དཔེ་ཡར་ལྟ་བྱེད་ས་དཔེ་ཡག་པོ་ཞེ་པོ་ཅིག་བྱུང་འདུག་དེ་ཡིན་ཙང་སེར་སྐྱའི་མི་ནི་སོ་ཊ་ནང་པའི་རིག་གཞུང་ལྟེ་གནས་ཁང་ཨ་ནི་གཙོ་བོ་ཕྱག་ལས་གནང་མཁན་རྒན་བསྟན་པ་ལགས་ལ་དམིགས་བསལ་གྱི་ང་རང་སྒེར་གྱི་ངོས་ནས་ཨ་ནི་སྤྱིར་བཏང་བོད་མི་རིགས་དང་སངས་རྒྱས་ཀྱི་བསྟན་པ་ལ་དེ་ནས་ཕྱག་རྗེས་ཕྲ་མོ་ཙམ་ཡོད་པའི་གི་རྒྱུ་མཚན་གྱིས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ད་དེ་ནས་སྤྱི་ཡོངས་ནས་ད་དེ་ནས་གཏམ་བཤད་གནང་ཚར་དུས་གང་ལ་སྤྱི་ཡོངས་ཀྱི་འགྲོ་སྟངས་བྱས་ན་གཙོ་སྐྱོང་པ་འདིས་གཏམ་བཤད་ཀྱི་བརྗོད་གཞི་གང་ཡིན་པ་དེ་ལ་སྡོམ་ཅིག་རྒྱག་ཡ་ཡོད་རེད། ཨ་ནི་དེ་ནས་དེའི་སྒང་ལ་རྒན་གྱིས་དེའི་རྗེས་ལ་ཅིག་བཀའ་སློབ་གནང་དགོས་རེད་ཅེས་གསུངས་སོང་། དེ་ཡིན་ནའི་ང་ལ་དམིགས་བསལ་བཀའ་སློབ་འདྲ་བོ་དེ་འདྲའི་ག་གེ་གནང་ཡ་མེད་ར། ཉམས་མྱོང་དང་དེ་གང་ཅིའི་ཆ་ནས་གང་ཡང་མེད། ད་ཡིན་པ་ཡིན་ན་ཡང་ད་སྡོམ་མདོར་བསྡུས་ཅིག་རྒྱག་ཡིན། ག་རེ་བྱས་ནས་ཟེར་ན་སྐར་མ་མང་པོ་ཅིག་ཡང་དྲི་བ་དྲིས་ལན་ནང་ལོགས་ལ་འགྲོ་སོང་། དེ་ཡིན་དུས་མི་དུས་ཚོད་རིང་པོ་ཧ་ཅང་ཆགས་སོང་བ་ཡིན་ན་མི་མང་པོ་ཅིག་ཉོབ་དང་དཀའ་ལས་ཁག་ཡ་དེ་འདྲ་ཡོང་ར། དེ་ཡིན་ཙང་ད་རྩ་བའི་བརྗོད་གཞི་དེ་ལས་འབྲས་ཀྱི་སྐོར་ལ་རེད་ཤག་ད་ལས་འབྲས་ཟེར་ཡ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཡིན་ན་རེད། གང་ལྟར་མ་ལྟར་དཔེ་རྩ་བ་འདྲ་བོ་དང་སྙིང་པོ་འདྲ་བོ་ཅིག་ཆགས་ཡོད་རེད་ར་བ། ལས་འབྲས་ཟེར་ཡ་དེ་ལས་འབྲས་དེ་གཞི་བཙུགས་བྱས་ནས་དེ་ནས་སྐྱེ་བ་སྔ་ཕྱི་དང་ད་ག་ནང་བཞིན་བྱས་ནས་སྐྱབས་གསུམ་ཐར་པ་དང་ཐམས་ཅད་མཁྱེན་པ་བདེ་འགྲོ་དང་ངན་འགྲོ་ཟེར་ནས་དཔེ་རྣམ་གཞག་ཐམས་ཅད་ཅིག་དེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད་ལ། ལྷག་པར་དུ་ཨ་ནི་ཁོ་འཇིག་རྟེན་པ་ལ་བྱས་པ་ཡིན་ན་ཡང་ཞིང་དང་ཚོང་ལས་སློབ་སྦྱོང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་རྒྱུ་སྔོན་དུ་སོང་བ་ལ་བརྟེན་ནས་འབྲས་བུ་དེ་སྐྱེ་དགོས་ཀྱི་ཡོད་དུས་སྒང་ལ་ལས་འབྲས་ཟེར་ན་རེད། རྒྱུ་འབྲས་ཟེར་ན་རེད། ཧ་ཅང་ནས་ཤིན་ཏུ་ནས་གལ་ཆེན་པོ་གནད་འགག་ཆེན་པོ་དཀའ་ལས་ཁག་པོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་བ། བརྗོད་གཞི་དེ་འདྲས་ཅིག་ཡིན་དུས་སྒང་ལ་ད་ད་ལྟ་སྐབས་སུ་བབ་པ་བགྲོ་གླེང་པས་བརྗོད་གཞི་དེའི་ཐོག་ནས་གཏམ་བཤད་གནང་ཡོང་དུས་སྒང་ལ་རྩ་བའི་ལས་འབྲས་ཟེར་ལབ་དུས་རིན་ཆེན་ཕྲེང་བའི་ལུང་དེ་དྲངས་བྱས་ནས་གང་ལྟར་དགེ་བ་བྱས་པ་ཡིན་ན་བདེ་འགྲོ་སྐྱེ་གི་རེད་ལ། སྐྱེ་བ་ཙམ་དུ་མ་ཟད་བདེ་འགྲོ་ནས་བདེ་འགྲོ་བརྒྱུད་ནས་བདེ་བ་ལ་རྒྱུན་རིང་པོ་ཅིག་ལོངས་སྤྱོད་ཐུབ་ཀྱི་རེད། མི་དགེ་བ་བྱས་པ་ཡིན་ན་ངན་འགྲོ་སྐྱེ་འགྲོ་གི་རེད། ངན་འགྲོ་སྐྱེ་བ་གཅིག་ཙམ་དུ་མ་ཟད་ངན་འགྲོའི་སྟེང་ལ་སླར་ཡང་དགེ་བ་སྒྲུབ་པ་དང་ཨ་ནི་བདེ་བའི་རྒྱུ་སྒྲུབ་པའི་གི་གོ་སྐབས་མེད་པ་ཡིན་ཙང་། ངན་འགྲོ་ནས་ངན་འགྲོ་མུ་མཐུད་ནས་འགྲོ་གི་ཡོད་དུས་སྡུག་བསྔལ་རྒྱུན་རིང་པོ་ཅིག་མྱོང་འགྲོ་གི་རེད་ཟེར། དེ་འདྲ་ཡི་བྱས་ནས་སྐྱེ་ཡང་ཨ་ནི་རྒྱུ་དགེ་བའི་འབྲས་བུ་བདེ་འགྲོ་སྐྱེ་བ་དང་མི་དགེ་བའི་འབྲས་བུ་དེ་ལ་དེ་ནས་ངན་འགྲོ་སྐྱེ་འགྲོ་གི་ཡོད་པའི་རྣམ་གཞག་ད་དེ་ནས་མི་དགེ་བཅུ་དང་འབྲེལ་ནས་འདུག་སེ་གཏམ་བཤད་གནང་སོང་། ཧ་ཅང་གི་ཡག་པོ་གནང་སོང་ར། ད་མི་དགེ་བཅུ་ཡི་ནང་ལོགས་ལ་ལུས་ཀྱི་མི་དགེ་བ་གསུམ་དང་ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་ཟེར་ལབ་དུས་གཙོ་བོ་མ་གཞི་ལས་ཟེར་ལབ་པ་ཡིན་ན། སྤྱི་ཡོངས་ནས་རིན་ཐང་ཚང་མི་ཚང་ཟེར་དུས་དུག་ལོག་གཅིག་རྐུ་མ་བརྐུས་ན་ཡང་གལ་ཞེ་དྲག་ཡོད་ས་མ་རེད་ཟེར་རེད། དུག་ལོག་100བརྐུས་སོང་བ་ཡིན་ན་ཨ་ནི་མ་གཞི་ལས་ཆགས་འགྲོ་ས་རེད། ད་དེ་འདྲའི་ཏན་ཏན་རྣམ་དབྱེ་ཡོད་ཆོག་གི་རེད། སྤྱི་ཡོངས་ནས་ད་ག་རང་འགྲིག་གི་ཡོད་ར། སྤྱིར་བཏང་ཡུལ་ཁྲིམས་ལ་བསྟུན་ནས་བཞག་སྟངས་གཅིག་ཡོད་རེད། དེ་མ་གཞི་ལས་འགྲོ་མི་འགྲོ་ད་དེ་གལ་མི་འདུག་དེ་ནས་ངག་གི་མི་དགེ་བ་བཞི་ཡི་ནང་ལོགས་ནས་གཙོ་བོ་དེ་ལ་རྫུན་ཕྲ་མ་ཚིག་རྩུབ་བྱེད་པའི་རྫུན་ཟེར་ཡ་དེ་དཔེ་གནད་འགག་ཡོད་རྒྱུ་དཔེ་གལ་ཆེན་པོ་སོང་བྱུང་། སྤྱིར་བཏང་ནས་རྫུན་ཆ་ངེ་ཆུང་ང་དེ་ཚོ་ལ་དེ་ཙམ་ཉེས་པ་ཆེན་པོ་མེད་པ་བྱས་ནས། རྫུན་ཟེར་ཡ་དེ་མི་ཆོས་བླ་མའི་གི་རྫུན་ཟེར་ཡ་ད་དེ་གལ་ཆེན་པོ་ཞེ་པོ་རེད་གསུངས་སོང་། དེ་ཞེ་དྲག་གལ་ཆེན་པོ། ལྷག་པར་དུ་ད་ལྟའི་དུས་ཚོད་ལ། ཨ་ནི། གྲྭ་པ་ཡིན་ན་རེད། མི་སྐྱ་ཡིན་ན་རེད། གང་ལྟར་སྤྱི་ཚོགས་ག་བ་ཡིན་ན་ཡང་སྤྱིར་བཏང་ཆོས་ཁས་ལེན་མཁན་གྱི་རིགས་ནང་ལོགས་ལ་ད་འདི་སྐྱག་རྫུན་དེ་ཡང་དམིགས་བསལ་མང་པོ་ཅིག་ཡོང་གི་ཡོད་རེད། ད་ག་རེ་བྱས་ནས་ཟེར་ན་འདི་བཤད་མཁན་གང་ཡིན་པ་དེ་སོ་སོའི་ཁེ་ཕན་ཅིག་གི་དོན་དག་དེ། ལྷ་མ་མཐོང་ན་མཐོང་སོང་། འདྲེ་མ་མཐོང་ན་མཐོང་སོང་། རྟོགས་པ་མ་རྙེད་ན་རྙེད་སོང་ཟེར་ཡ་དེ་འདྲའི་ད་ང་ཚོའི་བོད་པའི་མི་རིགས་ནང་ལོགས་ལ་ཏོག་ཙམ་ཉུང་གི་ཡོད་རེད་དེ། དཔེར་ན་མི་རིགས་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ན། འཇམ་པའི་དབྱངས་དང་སྤྱན་རས་གཟིགས་ད་ལྟ་རང་ལ་སྐད་ཆ་བཤད་པ་ཡིན། ད་ལྟ་རང་འཇམ་པའི་དབྱངས་གཅིག་ལ་ཕེབས་སོང་། སྤྱན་རས་གཟིགས་དེ་རིང་ཁོམ་མི་འདུག་ཟེར་ཡ་དེ་འདྲའི་ལྷ་ཡི་སྐད་ཤེས་ཀྱི་ཡོད། ཀླུ་ཡི་སྐད་ཤེས་ཀྱི་ཡོད། ཨོ་ཁྱེད་ཚོ་ལོ་14་15ལ་ནང་ཆོས་ཀྱི་ད་དུང་ལྷ་ཡི་སྐད་གོ་གི་མེད་པས་ཟེར་དེ་འདྲའི་བཤད་མཁན་ཡོད་རེད་ར། བྱས་ཙང་ཀ་དེ་འདྲ་ཡིན་ཙང་ད་དམིགས་བསལ་ང་རང་ཚོའི་ནང་ལོགས་ལ་ཡ་ཅིག་མ་ཤེས་ན་ཤེས་སོང་། མ་མཐོང་ན་མཐོང་སོང་ལབ་ཡ་འདི་ཚོ་དངོས་གནས་མི་ཆོས་བླ་མའི་རྫུན་ལ་འགྲོ་གི་རེད། འདི་ཚོ་ཉེན་ཁ་ཆེན་པོ་རེད། དེ་ཉེན་ཁ་ཆེན་པོ་ཡིན་པ་དེ་དཔེ་གསལ་བཤད་ཡག་པོ་ཞེ་དྲག་གནང་སོང་། དེ་དཔེ་ཡག་པོ་འདུག་ལ། ངོས་ཟིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཕྲ་མ་ཟེར་དེ་དཀྲུག་ཤིང་རྒྱག་དེ་ཏན་ཏན་རེད། ད་རང་དོན་དག་མེད་ས་ལ་དཀྲུག་ཤིང་རྒྱག་དེ་དེ་དཔེ་འགྲེལ་བཤད་གཙང་མ་གཙང་རྐྱང་ད་མངོན་པ་གོང་འོག་གང་ག་ལྟ་ཚར་ཆོག་ཅིག་གི་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་བརྒྱབ་སོང་ཨ། འདི་དཔེ་ཡག་པོ་འདུག་ཚིག་རྩུབ། ངང་འཁྱར་ཟེར་དུས་དེ་ངང་འཁྱར་ཟེར་ལབ་དུས་སྒང་ལ་ང་ཚོ་དངོས་གནས་མི་ཆ་ཚང་ལ་ དོན་དག་མེད་པའི་གི་སྐད་ཆ་དེ་ཚོ་དཔེ་མང་པོ་ཅིག་ཡོང་གི་རེད། ད་དེ་ལ་དཔེ་ཆ་ནང་ལོགས་བྱས་པ་ཡིན་ན་ཉོན་མོངས་ཅན་གྱི་སེམས་ཀྱིས་ཀུན་ནས་བསླངས་པའི་གི་ཚིག་གང་ཡིན་པ་དེ་ལ་ངག་འཁྱལ་རེད་ཟེར། ད་སྣོན་པ་འདྲ་བོ་ཅིག་དེ་འདྲ་ཡོད་རེད་ར། ང་ཚོ་ཕལ་ཆེར་ནམ་རྒྱུན་སྐད་ཆ་ད་ཅི་འཕྲོས་མི་འཕྲོས་ཟེར་ན་རེད། སྐད་ཆ་མང་པོ་བཤད་བསྡད་ཡ་དེ་ད་ག་རང་ཆགས་འགྲོ་གི་རེད། དེ་ཚོ་དཔེ་འགྲེལ་བཤད་ཡག་པོ་ཅིག་ཞེ་དྲག་ཡག་པོ་གནང་སོང་། དེ་ནས་དེའི་ནང་ལོགས་ལ་གལ་ཆེ་ཤོས་དང་ཉེན་ཁ་ཚ་ཤོས་དེ་ལོག་ལྟ་རེད་ཤག་གསུངས་སོང་། བརྒྱ་ཆ་100་རེད་རེད་བ། ལོག་ལྟ་ཟེར་ཡོད་ཚར་དུས་སྒང་ལ་ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ཟེར་ལབ་ན། དགེ་བ་བྱས་ན་ཡང་ཕན་ཐོགས་ཅི་ཡོང་མ་རེད་བ་དྲན་གི་རེད་བ། སྡིག་པ་བྱས་ན་ཡང་དེའི་འབྲས་བུ་མྱོང་འགྲོ་ཡ་ཟེར་གི་ཡོད་མ་རེད། མི་ཚེ་གཅིག་རང་རེད། ད་མི་ཚེ་འདི་ལ་ལོངས་སྤྱོད་རྒྱུ་ག་རེ་ཡོད་ན་བྱེད། ག་རེ་བྱས་ཡོད་ན་བྱེད། ད་རྒྱལ་པོའི་ཁྲིམས་གཅིག་དང་རྒྱལ་ཁབ་ཀྱི་ཁྲིམས་གཅིག་དང་པུ་ལི་སི་ཐུག་མ་སོང་ན་ག་རེ་བྱེད་ཀྱི་ཡིན་བསམ་བསམ་གྱི་བསམ་པ་དེ་ཏན་ཏན་ཡོང་གི་ཡོད་རེད་དེ། ད་ག་རང་དཔེ་ཡག་པོ་རེད། སྤྱིར་བཏང་ནས་བྱས་ན་གཞུང་ལུགས་ནང་ལོགས་ལ་ད་ག་རང་ཆགས་འགྲོ། ལོག་ལྟ་ཟེར་ལབ་དུས་སྒང་ལ་ཁོ་རང་གི་འབྲས་བུ་ལ་ངན་འགྲོ་སྐྱེ་བ་ཙམ་དུ་མ་ཟད་ང་རང་ཚོའི་རྒྱུད་ལ་ཡོད་པའི་གི་དགེ་བ་དེ་ཚོ་ལོག་ལྟའི་དགེ་རྩ་གཅོད་འགྲོ་གི་རེད་ཟེར། ལོག་ལྟ་དེ་དཔེ་ཚབས་ཆེན་པོ་གསུངས་ཡོད་རེད། ཏན་ཏན་རེད། སྔར་ཡོད་ཀྱི་དགེ་རྩ་གཅོད་འགྲོ་གི་དང་མ་འོངས་པ་ན་དགེ་བ་བསགས་ཡག་གི་སྒོ་བཀག་འགྲོ་གི་ཡོད་དུས་སྒང་ལ་ལོག་ལྟ་ཟེར་ཡ་དེ་ཞེ་དྲག་ཉེས་པ་ཆེན་པོ། ཨ་ནི་མི་དགེ་བཅུ་ཡི་ནང་ནས་ད་གཙོ་བོ་ཅིག་རེད་འདུག་ཟེར་ན་ཏན་ཏན་འགྲིག་སོང་། ད་དེ་ཚོའི་སྐོར་ནས་ཞེ་དྲག་ཡག་པོ་གསུངས་སོང་ར། དེ་ནས་ཨ་ནི་དེ་ནས་མར་རྣམ་སྨིན་གྱི་འབྲས་བུ་གསུངས་ཡོང་དུས་སྒང་ལ་ཏན་ཏན་རེད། དཔེར་ན་ཨ་ནི་སྲོག་གཅོད་པའི་གི་རྣམ་སྨིན་གྱི་འབྲས་བུ། ད་དེ་ཚོ་མར་རྣམ་སྨིན་གྱི་འབྲས་བུ་གསུངས་ཡོང་དུས་སྒང་ལ་ཨ་ནི་གང་ཟག་རང་ཉིད་ལ་ག་རེ་འབྱུང་གི་ཡོད་པ། ཚེ་ཐུང་བ་དང་ནད་མང་བ། ལོངས་སྤྱོད་ཆུང་བ། ད་འདུག་སེ་བྱས་ནས་མར་བརྗོད་གཞི་གཉིས་པའི་ནང་ལོགས་ལ་སླེབས་ཡོང་དུས་མི་དགེ་བ་དེ་དག་བྱས་པ་ལ་བརྟེན་ནས་ང་རང་ཚོ་ལ་རྣམ་སྨིན་གྱི་འབྲས་བུ་ག་རེ་ཡོད་རེད། ངན་སོང་ལ་སྐྱེ་གི་རེད། བདག་པོའི་འབྲས་བུ་ཟེར་ན་ཡང་ན་རྒྱུ་མཐུན་གྱི་འབྲས་བུ་ཟེར་གོ་ར། རྒྱུ་མཐུན་གྱི་འབྲས་བུ་ག་རེ་ཡོད་རེད་ཟེར་ལབ་དུས་སྐྱེ་བ་གཅིག་ལེན་སོང་བ་ཡིན་ན་བདེ་འགྲོ་གཅིག་སྐྱེ་བ་ཡིན་ན་ཡང་ཤེས་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་མང་པོ་ཅིག་ཡོང་གི་ཡོད་རེད་ཟེར། ད་དེ་ཚོའི་སྐོར་ནས་དཔེ་གསལ་ཞིང་དག་པ་ཅིག་གསུངས་སོང་། དེ་ཞེ་དྲག་ཡག་པོ་རེད་ཟེར་ར། དངོས་གནས་ཅིག་ད་ལྟ་མི་དགེ་བཅུ་ཡི་འགྲེལ་བཤད་དང་དེ་ཚོ་ནང་པའི་གཞུང་ནང་ལོགས་ལ་ད་ག་བ་ག་ས་ལ་མཐོང་བསྡད་ཀྱི་རེད་བ། དམིགས་བསལ་གྱིས་ད་སེམས་བྱུང་མངོན་པ་གོང་འོག་དེ་ཚོ་ཤེས་ཀྱང་ནང་བཞིན་ཅིག་ཕལ་ཆེར་འགྲེལ་བཤད་བརྒྱབ་སོང་བསམ་བསམ་དཔེ་ཞེ་པོ་ཡག་པོ་བྱུང་སོང་། དེ་ཡིན་ཙང་དམིགས་བསལ་ཐུགས་རྗེ་ཆེ། རྗེས་སུ་ཡི་རང་ཞུ་ཡ་ཡིན། མ་འོངས་པ་ན་མུ་མཐུད་ནས་བྱས་ནས་སློབ་སྦྱོང་བྱས་པ་ཡིན་ན་རྨང་གཞི་གི་སློབ་སྦྱོང་ཅིག་ཡོད་ཚར་བ་ཡིན་ཙང་སློབ་སྦྱོང་གཞན་པ་ཅིག་ལ་འཛུལ་བ་ཡིན་ན་ཤེས་སླ་བ་དང་རེད་བ། བཤད་སྟངས་ཡིན་ན་ཡང་རེད། དམིགས་བསལ་ཅིག་ཡོང་གི་ཡོད་པ་དེ་ཚོར་སྣང་དེ་དེ་རིང་དཔེ་གསལ་པོ་ཅིག་བྱུང་སོང་ར། དེ་ཡིན་ཙང་དམིགས་བསལ་ཐུགས་རྗེ་ཆེ་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། དེ་ནས་དམིགས་བསལ་སྐད་ཆ་ཞེ་པོ་ད་ང་བསླབ་བྱ་བྱ་གཏོང་ཡ་ཟེར་གི་ཡོད་མ་རེད། དེ་ཡིན་ན་ཡང་སྤྱི་ཡོངས་ནས་ང་ཚོ་བསམ་ཚུལ་ཅིག་བཤད་པ་ཡིན་ན། ད་གིན་གཏམ་བཤད་པ་གཉིས་པ་ལ་ངས་དྲི་བ་བཏང་པ་ནང་བཞིན་བྱས་ནས་སྤྱིར་བཏང་ནང་པ་སངས་རྒྱས་པའི་རིག་མ་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ། དངོས་གནས་བྱས་པ་ཡིན་ན་ཁས་ལེན་ཀྱང་མ་ལེན་ཀྱང་རུང་ད་བོད་མི་རིགས་ཀྱི་སྲོག་རྩ་ཟེར་ཡ་དེ་ཏན་ཏན་དེ་ཆགས་ཡོད་རེད། ད་ལྟ་བར་དུ་བོད་མི་རིགས་ཨ་ནི་དཔེ་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་ལྟའི་བར་དུ་བོད་མི་རིགས་ཟེར་ནས་མི་རིགས་ཀྱི་ངོ་བོ་བརླག་མ་ཐུབ་པ་དེ་སྲོག་རྩ་འདྲ་བ་མ་སོང་ན་དེ་འཛིན་དང་ལྡན་མཁན་གཅིག་ཏུ་བསྡམས་བསྡད་མཁན་གྱི་ཐག་པ་ནང་བཞིན་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་ཡོད་རེད། དེ་ཡིན་དུས་ཆོས་དེ་ག་རེ་དང་འབྲེལ་བ་ཆགས་ཡོད་རེད་ཟེར་ན་བོད་ཀྱི་སྐད་ཡིག་དང་འབྲེལ་བ་ཆགས་བསྡད་དུས་སྒང་ལ། འདི་གཉིས་ཟུང་འབྲེལ་བྱས་ནས་བསྐྱངས་པ་འདི། ང་ཚོ་བོད་མི་རིགས་ཀྱི་འཛམ་བུ་གླིང་འདིའི་སྒང་ལ་མགོ་བོ་ཡར་ཇེ་ཆེ་ཕྱིན་ནས་འགྲོ་བར་བྱེད་པ་ལ། རིག་གཞུང་འདིའི་སྒང་ནས་འགྲོ་མ་ཐུབ་ན་ང་ཚོ་གཞན་པ་སྒང་ནས་རྩ་བ་ཉིད་ནས་འགྲོ་ཐུབ་ཡ་གི་ཡོད་མ་རེད། དེ་ང་རང་བསམ་ཚུལ་ཡིན་རེད་བ། གཅིག་བྱས་ན་བསམ་ཚུལ་ཡིན་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཆགས་ས་རེད། དེང་དུས་ཀྱི་ཚན་རིག་པ་ཡིན་ན་རེད། གང་ལྟར་ཆབ་སྲིད་པ་ལོ་རྒྱུས་རིག་པ་མཁས་དབང་མང་པོ་ཅིག་གིས་ནང་ཆོས་བོད་ཀྱི་རིག་གཞུང་ཟེར་ལ་དེ་ལ་དབྱིངས་དང་དོ་སྣང་དང་སྤྲོ་བ་སླེབས་འགྲོ་ཡ་དེ། དེ་ལ་ཉམས་ཞིབ་བྱས་ན་བྱེད་རིན་ཡོད་པ་དང་དེ་ལ་ཉམས་ཞིབ་བྱས་པ་ཡིན་ན་དེའི་ནང་ལོགས་ནས་ལེན་ཡ་ཡོད་པ། མི་ཚེ་འདི་ཡི་གི་བདེ་སྐྱིད་སྒྲུབ་སྟངས་ཡིན་ན་རེད། ཚེ་ཕྱི་མ་ཁས་ལེན་ན་ཕྱི་མའི་བདེ་སྐྱིད་སྒྲུབ་སྟངས་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་། འཇིག་རྟེན་བདེ་ཐབས་ཡན་ཆད་ནས་ཆ་ཚང་བ་ཅིག་དེའི་ནང་ནས་ལེན་ཡ་ཡོད་དུས་ཡོད་སྒང་ལ། ཨ་ནི་གང་ག་ཅིག་འབུ་གྲོག་མ་མངར་མོ་ལ་འཁོར་བ་ནང་བཞིན་འཁོར་ཡོང་ཡ་དེ་ཏན་ཏན་དེ་རེད་དྲན་འདུག་ཡང་གང་ག་ཅིག་ལབ་དུས་སྒང་ལ། ང་རང་ཚོ་མཐོང་བསྡད་ཡ་དཔེར་ན་ངའི་མཐོང་ཡ་གི་འཇིག་རྟེན་དེ་ཧ་ཅང་ཆུང་ཆུང་རེད། ཁྱོད་རང་ཚོ་པའི་རྒྱལ་ཁབ་མང་པོ་འགྲིམས་ཚར་དུས་འཇིག་རྟེན་ཆེན་པོ་ཅིག་མཐོང་བསྡད་དུས་སྒང་ལ། ནང་ཆུང་ནང་ལ་རོགས་དེ་ཅིག་ཞེ་པོ་མཐོང་གི་ཡོད་ཀྱི་མ་རེད། ངས་ང་རང་ལྟ་བསྡད་ས་ནང་ལོགས་ལ་ཧ་ཅང་མང་པོ་ཆགས་བསྡད་དུས་དེ་ལས་བལྟོས་ནས་སྐད་ཆ་དེ་བཤད་པ་ཡིན་ར། དེ་ཡིན་དུས་ཕྱོགས་གཅིག་དེ་ང་རང་ཚོ་སྒེར་ལ་བྱས་པ་ཡིན་ན། སྐྱེ་བ་ཚེ་རབས་ནས་ཚེ་རབས་ད་ལྟ་བར་དུ་འཁོར་བ་ལ་འཁོར་བསྡད་ཡ་ད་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན། ཆོས་ཀྱི་རང་བཞིན་དང་ཆོས་ཀྱི་གནས་ལུགས་མ་མཐོང་བ་དེའི་དབང་གིས་ང་ཚོ་འཁོར་བ་འཁོར་བསྡད་ཀྱི་ཡོད་རེད་བ། བྱས་ན་ང་ཚོ་འཁོར་བ་དེ་ལས་གྲོལ་བ་ཐོབ་པ་ལ་ཆོས་ཀྱི་རང་བཞིན་གནས་ལུགས་དེ་མཐོང་དགོས་རེད། དེ་མཐོང་ཟེར་དེ་མར་ཅ་ལག་སྤྲད་པ་ནང་བཞིན་བྱས་ནས། དཔེར་ན་སངས་རྒྱས་ཀྱིས་གསུངས་པ་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཤིན་ཏུ་འཕོ་མེད་དེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་ཀྱིས་ང་ཚོའི་སྡུག་བསྔལ་སེལ་གྱི་བཞེད་པ་དང་དགོངས་པ་དེ་ཡོད་རེད་དེ། སྡུག་བསྔལ་སེལ་བར་བྱེད་སྟངས་དེ། ཨ་ནི་ལག་པས་དཔེ་ཚེར་མ་ཟུག་དེ་ཡིན་ན་ལག་པས་ལེན་འགྲོ་ཡ་དེ་འདྲས་བྱེད་ཀྱི་མ་རེད། བྱེད་ཐུབ་ཡ་ཡོད་མ་རེད། ཨ་ནི་ཆུ་བཀྲུས་ནས་ཨ་ནི་ཕྱི་རོལ་པ་དེ་ཚོ་སྡིག་པ་ཆུ་བཀྲུས་ནས་དག་འགྲོ་ཡ་ཟེར་དེ་འདྲའི་དག་ཡ་ཅིག་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རྒྱུད་ལ་ཡོད་པའི་རྟོགས་པ་དེ་ང་ཚོ་ལ་རྔན་པ་སྤྲད་པ་ནང་བཞིན་མར་ཁྲིད་གཏོང་ཡ་ཅིག་ཡོད་མ་རེད། འོ་ན་ག་འདྲས་བྱས་ནས་སྐྱོབ་འགྲོ་གི་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་པས་ཟེར་ལབ་དུས་ང་ཚོ་ལ་འདིར་སོང་བ་ཡིན་ན་བདེ་བ་རེད། དགེ་བ་ག་རེ་ཟེར་དགེ་བ་རེད། དེའི་འབྲས་བུ་ལ་བདེ་སྐྱིད་འབྱུང་གི་རེད། འདི་ཉམས་སུ་བླངས་པ་ལ་བརྟེན་ནས་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་འབྱུང་གི་རེད། གང་ལྟར་ལམ་ཁ་བསྟན་ཡོད་རེད། ཁྱོད་རང་འདི་རེད། ས་ཆ་འདི་ནས་བརྒྱུད་དེ་སོང་བ་ཡིན་ན་ཐར་པ་ཟེར་ཡ་དང་ཐམས་ཅད་མཁྱེན་པ་ཟེར་ཡ་དང་སྡུག་བསྔལ་གྲོལ་བའི་གོ་འཕང་ཅིག་སླེབས་ཀྱི་རེད། ད་འདིའི་ལམ་ཁ་དེ་འགྲོ་བ་ཡིན་ན་ཨ་ནི་སྡུག་བསྔལ་སྣ་ཚོགས་ཅིག་མྱོང་གི་རེད། ད་ཟེར་ལམ་ཁ་བསྟན་བཞག་ཡ་འདི་ང་རང་ཚོ་ཤེས་ནས་ཉམས་སུ་ལེན་དགོས་རེད། ཤེས་ནས་ཉམས་སུ་ལེན་པ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་ཡ་དེ་ཡང་དཔེར་ན་འགྲོ་ལམ་ཐག་རིང་པོ་ཅིག་འགྲོ་བ་ལ་གྲ་སྒྲིག་མང་པོ་ཅིག་བྱེད་དགོས་ཀྱི་ཡོད་པ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་སློབ་སྦྱོང་རྒྱ་ཆེན་པོ་ཡུན་རིང་པོ་གཏིང་ཟབ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འགོ་བཙུགས་ཏེ་བྱས་ནས་གང་ལྟར་ཉི་མ་གཅིག་ཆོས་གཅིག་སྦྱོང་པ་ཡིན་ན་ཡང་ཆོས་དཀོན་མཆོག་གི་གཞི་གཅིག་བཙུགས་འགྲོ་གི་ཡོད་རེད། དཔེར་ན་རྒྱལ་ཚབ་རིན་པོ་ཆེ་ཐར་ལམ་གསལ་བྱེད་དེ་ཚོ་གསུངས། གང་ལྟར་ང་ཚོ་མི་ཤེས་པའི་མུན་པ་གཅིག་སེལ་སོང་ཡིན་ན་དོན་དག་གཅིག་ཤེས་སོང་ན་དེ་མ་ཤེས་པ་དེ་ཕར་སྤངས་ཚར་བ་ཡིན་ཙང་ཆོས་དཀོན་མཆོག་ཟེར་དུས་ཅ་ལག་ར་མ་སོང་ན་དུས་གཅིག་གཉིས་གསུམ་བྱས་ནས་དཔེ་ཆ་ཡིན་ན་སྒོར་མོ་གཅིག་གཉིས་གསུམ་བྱས་ནས་ཨ་ནི་ཕྱུག་པོ་ཆགས་འགྲོ་ཡ་ཡོད་རེད། དེ་ནང་བཞིན་ང་ཚོ་ཤེས་བྱ་ཉི་མ་རེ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 ་ནས་གཅིག་དང་གཉིས་དང་གསུམ་དང་དེ་འདྲའི་སྦྱངས་བྱས་ནས་ཤེས་བྱ་ཐམས་ཅད་ཤེས་འགྲོ། ཤེས་བྱ་ཐམས་ཅད་ཤེས་འགྲོ་དུས་བླང་དོར་གྱི་གནས་ཤེས་འགྲོ་གི་རེད། དེ་ཡིན་པ་ཡིན་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་ང་ཚོ་སྡུག་བསྔལ་རྩ་བ་ཉིད་ནས་མེད་ཆོག་ཅེས་ཡོང་ཐུབ་ཀྱི་རེད་བ། ད་ནང་ཆོས་དེ་རང་ལ་ལྟོས་ན་གལ་ཆེན་པོ་རེད་ཤག་ལ། བོད་མི་རིགས་ལ་ལྟོས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རིག་གཞུང་གཅིག་གིས་འཛམ་གླིང་འདི་ཡི་སྒང་ལ། གང་ལྟར་སྤྱིར་བཏང་མི་མང་ཉུང་སྐད་ཆ་མ་རེད། རིག་གཞུང་ཁོ་རང་ལ་རྒྱབ་ལྗོངས་ཀྱི་རིག་པ་དང་གཏན་ཚིགས་ཡོད་པ་ཡིན་ན་རིག་གཞུང་དེས་དབང་སྒྱུར་བྱེད་ཐུབ་ཀྱི་ཡོད་རེད། བྱེད་དུས་མ་འོངས་པ་ན། ཨ་ནི་བོད་མི་རིགས་ཀྱི་རིག་གཞུང་གཅིག་གི་ནང་ལོགས་ལ་འཛམ་གླིང་དབང་སྒྱུར་བྱེད་ཟེར་ལབ་དུས་གང་ག་ང་ཚོས་མངའ་འོག་སྡོད་ཟེར་གྱི་ཡོད་མ་རེད། འཛམ་གླིང་སྤྱི་དང་སེམས་ཅན་སྤྱི་སྐྱེ་འགྲོ་སྤྱི་ལ་ཕན་ཐོགས་མཁན་ཅིག་ཡོད་ན། ཏན་ཏན་ནང་པ་སངས་རྒྱས་པའི་རིག་གཞུང་དེ་རེད་དྲན་གྱི་འདུག་ག་རེ་བྱས་ནས་ཟེར་ན་ང་ཚོ་བདེ་སྐྱིད་སྒྲུབ་པར་བྱེད་པ་ལ་ཕྱི་རོལ་པའི་གི་ད་དཔལ་འབྱོར་ཙམ་གྱིས་སྒྲུབ་ཐུབ་ཀྱི་མེད་པ་དེ་སྐུ་མདུན་གྱི་བཀའ་སློབ་ཡང་ཡང་ཡོད་རེད་ལ། དེ་ཙམ་དུ་མ་ཟད་ཁོ་དཔེ་མཚོན་མང་པོ་ཅིག་ཡོད་རེད། ད་ནང་སེམས་ཀྱི་བདེ་སྐྱིད་སྒྲུབ་དགོས་ཀྱི་ཡོད་ན་ནང་སེམས་ཀྱི་འགྲོ་སྟངས་སྤང་བྱ་བླང་བྱ་ཡི་རྣམ་གཞག་ལས་འབྲས་ཀྱི་རྣམ་གཞག་སྐྱབས་གསུམ་ལ་སོགས་པ་དེ་ཤེས་དགོས་ཀྱི་ཡོད་དུས། ཏན་ཏན། ད་ལྟ་ཁྱེད་རང་ཚོ་ནང་བཞིན་གྱི་གཞོན་སྐྱེས་འདབ་གཤོག་གཉིས་ལྡན་འདི་ཚོས་ནང་ཆོས་ལ་སྦྱོང་བ་ཡིན་ན་མ་འོངས་པའི་ནང་སྐྱེ་འགྲོ་སྤྱི་དང་ལྷག་པར་དུ་འཛམ་གླིང་འདི་ལ་ཕན་བདེ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་རེད་དྲན་གྱི་འདུག་ར། འོ་དེ་འདྲ་ཡིན་དུས་མུ་མཐུད་ནས་ཤུགས་རྒྱག་རོགས་གྱིས། དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ལས་ལྷག་པ་མི་སེར་གྱིས་ཞུ་ཡ་མེད། ང་ད་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཞེ་དྲག་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་གཏམ་བཤད་པ་བློ་བཟང་འཕྲིན་གསར། ཨ་ནི་གཙོ་སྐྱོང་པ་དགེ་བཤེས་ལྷ་རམས་དགེ་བཤེས་བློ་བཟང་རྒྱ་མཚོ་རྣམ་པ་གཉིས་དཔེ་མི་སྲིད་པའི་གི་ཨ་ནི་གཙོ་སྐྱོང་དང་བགྲོ་གླེང་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ངེད་ཚོ་དེ་རིང་དེ་ལ་བགྲོ་གླེང་གི་མཉམ་དུ་འཛོམས་ཀྱི་དགེ་བ་མང་པོ་ཅིག་བསགས་ཡོད་རེད། ད་དངོས་སུ་ངེད་ཚོ་རྒྱལ་བ་རིན་པོ་ཆེའི་འཁྲིས་ལ་འགྲོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་མཐར་ཐུག་ང་ཚོ་སྐྱ་སེར་དབྱེ་བ་མེད་པར་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད། གྲུབ་འབྲས་གཏོང་ཡོད་ཟེར་ནས་ཞུ་ས་དེ་གང་ཡང་ཡོད་མ་རེད་དེ། སོ་སོ་གི་དད་པ་ཡོད་ན་ཨ་ནི་ཁོ་འགྲིག་ཡོད་རེད་བསམ་ནས་ངེད་ཚོ་གི་དེ་རིང་གི་དགེ་བ་བསགས་པ་དེ་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ད་ལྟ་ཞབས་པུས་ཨ་ནི་དེ་འདྲའི་གི་ཞེ་ས་མ་ཞུས་ན་གཡས་སྐྱོར་བྱེད་དེ་ཡ་དེ་ཚོ་ཨ་ནི་རྒྱ་མགྱོགས་ནས་མྱུར་དུ་དྲག་པའི་གི་ཨ་ནི་ངེད་ཚོ་གི་གསོལ་བ་སྨོན་ལམ་དེ་འདྲ་བྱ་ཡ་ཡིན། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། ཡུན་རིང་ཚེ་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚོ། བཀའ་དྲིན་ཆེ། ཨ་ནི་རྗེས་མ།